Hello everyone and welcome back to our channel. ཚང་མ་ལོ་ཡང་བསྐྱར་ཐུག་པ་དེ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རིང་ང་ཚོ་འདི་ཅེ་ནལ་གསར་པ་ཅིག་འགོ་བཙུགས་ཀྱི་ཡོད། འདི་Butter Tea with སངས་རྒྱས། ད་ང་ཚོ་འདི་ཨེ་པི་སོཌ་གསར་པ་ཅིག་ཡིན། ཨ་ནི་Butter Tea with སངས་རྒྱས་ལབ་དེ་ད་རིང་ངེད་ཀྱི་ཕར་སི་ཊི་གེ་སི་ཊི་དེ་ང་ཚོ་ག་འདྲ་ཞིག་ལ་Burman Three Sister། ཨ་ནི་Burman Three Sister ང་ཚོ་ག་རེ་ཡིན་ལབ་ན། ད་ཁ་སང་ང་ཚོ་གི་ཅེ་ནལ་ཅིག་ཨ་ད་ཡོད་རེད། ཁོ་རང་ཚོ་པི་རེང་ཀི་བྱས། ཨ་ན་million dollar prank། ཨ་ནི་million dollar prank དེ་ལ་དཔེ་མ་སྲིད་པའི་མི་མང་པོ་ལྟ། ཀོ་མེན་ཊི་མང་པོ་གནང་། ལའིཀ་མང་པོ་བྱས། ཨ་ནི་ཀོ་མེན་ཊི་ད་ངས་ང་ཚོའི་གི་ད་རེས་ཁོ་རང་ཚོ་ལ་ག་རེ་སྐད་ཆ་དྲི་དགོས་ས། ང་ཚོ་འཛོམས་ནས་དངོས་གནས་ཀྱི་ཁོ་རང་ཚོ་གི་མི་ལི་ཡན་ཌོ་ལར་རག་པ་གི་ཕིལ་སེམས་པ་ནང་ལ་ཚོར་བ་ཅིག་སླེབས་དུས་ཙམ་པ་ལ། འདི་གི་ཚོར་བ་ག་རེ་ག་རེ་སླེབས་ཡོད་མེད། ག་འདྲས་ག་འདྲས་ག་ལ་བར་གོ་བསམ་བློ་ལ་ག་རེ་འཁོར་ཡོད་མེད། དེ་ཚོ་ངེད་ཀྱིས་ཅིག་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་རོགས་བྱེད་ད་ཟེར་འདྲ་འདྲ་བོ་ཅིག་ནི་གཉིས་པ་དེ་ལ་ག་རེ་བསམ་སོང་ལབ་ན། ད་ལྟ་འདི་ཨ་ནི་ད་ལྟ་ཁོ་རང་ཚོ་གི་ང་ཚོ་Burman Three Sister ནས་ཡུ་ཊུབ་ཀྱི་ཅེ་ནལ་འདི་ག་འདྲས་ཆགས་ཡོད་མེད། ཅེ་ནལ་འདི་ང་ཚོ་ག་འདྲས་འགོ་བཙུགས་ཡོད་མེད། འདི་གི་ཐོག་ལ་ཡང་འགྲེལ་བཤད་འདྲ་བོ་ཞིག་ཆུང་ཆུང་ཞིག་རྒྱག་ན་བསམ་སོང་། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཨིན་ཇོའི་གནང་རོགས་གནང་། ཨོ་ཁེ། ད་ང་ཚོ་གི་ཕར་སི་ཊི་གེ་སི་ཊི་དེ་རེད། ང་ཚོ་Burman Three Sister། ཨ་ནི་ང་གི་Burman Three Sister ནས་ད་ཕར་སི་ཊི་དེ་བསྟན་འཛིན་བདེ་སྐྱོང་ལགས། Please welcome. And then ང་ཚོའི་གི་སི་སི་ཊར་གཉིས་པ་དཔལ་ལྡན་བཟང་མོ་ལགས། Actually ངའི་དགའ་དགའ་རེད། And then ང་ཚོའི་སི་སི་ཊར་གསུམ་པ་བྱང་ཆུབ་བཟང་མོ་ལགས། ལྟ་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡོད་ཀྱི་རེད། བཀྲ་ཤིས་བདེ་ལེགས། བ་ཊར་ཊི་མཆོད་རོགས་གནང་། ཆང་ཕུལ་བྱ། ཆང་ཆང་སོང་མིན་ན། ཆང་ཆང་ཆང་། ཆང་ཆང་སོང་ངེས་སེ། ཆང་ཞིམ་པོ་ཆང་ཞིམ་པོ་འདུག་ཨ་ནི་ད་ད་རེས་ཀྱི་ད་ལྟ་ངའི་ཁ་ལ་སྙིང་བསྡུས་དེ་ད་ང་ཚོ་གི་མི་ལི་ཡན་ཌོ་ལར་པི་རེང་ཀི་དེ། ད་མི་ལི་ཡན་ཌོ་ལར་པི་རེང་ཀི་དེ་གིས་ང་ཚོ་ལ་ད་ཚོར་བ་ག་འདྲས་སྐྱེས་ཡོད་མེད། ད་ང་ཚོ་མི་མང་པོ་ཞིག་ད་ཁ་སང་པི་རེང་ཀི་དེ་ལ་དཔེ་སྣང་བ་འགྲོ། ཨ་ནི་ཀོ་མེན་ཊི་དེ་འདྲ་དཔེ་མ་སྲིད་པའི་ཡག་པོ་དེ་འདྲས་བྲིས། ད་དེ་འདྲས་ཅིག་ད་དང་པོ་ངས་ཀོ་མེན་ཊི་ཀློག་ག་ཚོར་བ་ག་འདྲས་བྱུང་དེ་ཅིག་བཤད་ན་མི་འདྲ་ཡག་ག་མི་འདྲ། བདེ་སྐྱོང་ལགས། བདེ་སྐྱོང་ལགས་ཀྱིས་དང་པོ་དངོས་གནས་མི་ལི་ཡན་ཌོ་ལར་བིའུ་ང་ཡི་དཔེ་ངོ་ལྟ་ཡི་རོ་ཨ་ཡ། དངོས་གནས་ཁོ་རང་མི་འདྲ་ཨོ་དངོས་གནས་སྨོན་ལམ་ཞུ་དེ་དཔེ་མ་སྲིད་ཡག་པོ་བྱུང་། ཨ་ནི། སྨོན་ལམ་འདི་འགྲུབ་ན་གང་ཅི་ཡག་པོ། ད་ག་རེ་ཟེར། 1000་ནས་མི་ལི་ཡན་ལ་འགྲོ་ས་འོ་དེ་དུས་མི་འདྲ་ཚོར་བ་ག་རེ་སྐྱེས་ལ་ཡིན། དང་པོ་1000་རེད་དོ། 1000་རེད་ཅིག་ཨ་ནི་རྗེས་ལ་1000་དེ་ད་རྗེས་ལ་མི་ལི་ཡན་ལ་ཆ་གི་ཞུ་ཆ་རག་ཆེན་པོ་རོ། ཡ། དེ་ནས་དང་པོ་དར་ཚེ་ད་ཐོབ་ཀྱི་རེད་ད་བསམ་མ་སོང་། ནམ་རྒྱུན་ང་ཚོ་ལོ་ཊ་རི་ཉོ་གོ་ར། མཚམས་མཚམས་ཉོ་གོ་ར་ནས་ཐོབ་ཀྱི་མི་འདུག་སྒོར་མོ་50་མི་ཐོབ་ཀྱི་མི་འདུག་ར། ཨ་ནི་ཐོབ་ཀྱི་རེད་བསམ་མ་སོང་། དེ་ནས་ངའི་ཧ་སི་བེན་ཌི་གིས་ང་ལ་དྲི་བ་སྤྲད་སོང་ར། འོ་དེ་ག་རེ་དེ་ལོ་ཊ་རི་ཊི་ཀེ་ཊི་ཉོས་ཡིན་ད། ཨ་ནི་ཨོ་ཁེ་ལ་ངས་ལྟ་ཡིན། ཨ་ནི་ད་ནི་ཅི་ལོ་ལ་སི་ཊི་དེ་ལ་དེ་སིམ་བོལ་གསུམ་མེ་ཆིང་བྱས་ནས་ནི། དེ་པ་རའི་སི་དེ་འདུག་ཡ། ང་དང་ངའི་པ་རའི་སི་དེ་སྒོར་མོ་1000་མཐོང་སོང་ར། ཁ་སང་བྱས་སོང་ར། དེ་ཅི་ལ་སྒོར་མོ་དེ་མི་ལི་ཡན་གཅིག་ཐོབ་སོང་། ང་ད་ཡོད་ཡོད་ག་སོང་ར། ང་རང་བསམ་བློ་ད་ང་ཁང་པ་ཆེན་པོ་ཅིག་ཉོ་དགོས། ཨ་ནི་ན་ང་པེ་ཤ་དེ་ང་རང་སྤུ་གུ་སློབ་གྲྭ་ཀོ་ལེཇ་ལ་མ་ནི་དེ་བྱས་ནས་སེབ་བྱས་ནས་བཞག་དགོས་བསམ་དཔེ་ཡོད་ཡོད་ག་སོང་། ཡོད་ཡོད་ག་སོང་ར། ཨ་ནི་ཅི་ལ་ཨ་ནི་ངའི་ཧ་སི་བེན་ཌི་རྫུན་མ་རེད་ཟེར། ཁོང་ཁྲོ་ཡོད་ཟེར་སོང་། ཁོང་ཁྲོ་ཡོད་ཟེར་སོང་བྱས་ནས། ཡིན་ནའི་that was a good prank. དཔེ་ཡག་པོ་བྱས་སོང་ཁོ་རང་། སྡོང་རྒྱག་ཞུས་དང་། སྡོང་རྒྱག་ཞུས། མི་ཡོད་དགའ་བྱུང་ཟེར། Oh my god. ཐག་རིང་བསྡད་ཤག་མ་གཞི་མ་ཁྱད་མཚར་དུ། ཡོད་དགའ་བྱུང་ཟེར། ཅུ་རྫུན་མ་རེད་ལ་ར་ཁོང་ཁྲོ་ཟ་བྱས་ཨ། ཁུ་སིམ་སིམ་བྱས་བྱས་ཨ། ཁོ་རང་ཡིན་ཁུ་སིམ་སིམ་བྱས་ཨ་བསམ་བྱས། འོ་དེ་རྒྱུ་མཚན་ག་ཅན་རེད། ལ་ས་འོ་དེ་རྒྱུ་མཚན་ནི་ག་རེ། འོ་དེ་ཁོ་རང་ཡིན་ཁུ་སིམ་སིམ་བྱས་བྱས། ཡ་ང་རང་ཡ་མི་གཞན་པ་ཧ་མ་གོ་ད། ཡ་ང་རང་མི་ལི་ཡན་གཅིག་པུ་བཏང་ན་ཡ་ང་རང་གཅིག་པུ་ཁྱེད་འདྲ་མ་རེད། མ་ལ་གོ་ས་མི་ཟེར། ཐོབ་ན་ད་of course མི་ཉ་ལ་ད་ཤེར་བྱེད་ཀྱི་ར་སུ་ཡིན། ཏིས་ཏིས་ར་ཏིས་ཏིས་ཤེར་བྱེད། ང་ད་དྲན་མ་སོང་། མ་རེད་ཡ་གྲོང་པ་ཡིན་ད་གོ་གི་རེད་བསམ་མེད་ཀྱི་རེད། ཨོ། མ་རེད་ང་གི་དེ་ངའི་བུ་དེ་ག་རེ་ཁོ་རང་གྲོགས་པོ་རྣམས་སྐད་བཤད་དེ་ད་འོ་བྱས་ནས་ཡ་སྐད་ཚ་བོ་བྱས་ན་ཡག་པོ་མི་འདུག་འོ་བྱས་ནས་ཨ་མ་ཁོ་བྱས་ནས། ཨ་ལས་དེ་དཔེ་ཡག་པོ། ཨ་ལས་དེ་ལྟད་མོ་ཆེན་པོ་བྱུང་སོང་ནས་ང་ཡི་དེ་ལྟད་མོ་ཆེན་པོ་བྱུང་སོང་ཡིན་ནས། ད། འོ་དེ་པར་གཉིས་འདུག་ད། ད་འདི་མི་ལི་ཡན་ཌོ་ལར་གྱི་པི་རེང་ཀི་པར་གཉིས་པ་དེ་ད་ང་ཚོའི་སྤུན་ཟླ་གསུམ་མི་འདི། ཧི་རོ་ནི། སིས་ཊར། བིག་སིས་ཊར། ཀ་རི་ཤི་མ་ཀ་རི་ཤི་མ། ངས་ག་ག་ལ་ངོ་མ་ནས་ང་ཞེས་ཟེར་ངོ་ནས་ཁོ་རང་། ང་ཚོ་ད་ཏིས་བྱུང་ན་བདེན་ན་སང་ཆུ་སང་ངས་ཨེ་འདི་ཁོ་ལ་ས་ཡོད་ཞེས་ཟེར། I know. ཁོ་ལ་ཡོད་ཨོ་ད་ང་འདྲ་པོ་རེད་ཤག་ང་ཨོ་འདི་མོ་དངོས་གནས་ཀྱི། ཁ་ལོ་བ་མོ་རང་དགའ་ཐག་ཆོད་ནས་ད་ཅིག་སྟོན་དུས་ཙམ་པ་ལ་ང་ཡང་ད་མཚམས་བཞག་ན་ཏག་ཏག་རེད་འདུག་བསམ། ཡང་ང་911སྐད་བཏང་བ་ག་ན་དཔེ་གསར་བ། ཡིན་ན་ཡང་ད་ལྟའི་གི་འཚོ་བ་ག་འདྲ་འདུག་དུས་དངོས་གནས་ཁོ་རང་པ་དེ་ད་ངས་འདུག་ས་ར། ཅི་ཅིང་ལ་ན་སྐར་མ་སྐར་མ་ཤར་ཡོང་འགྲོ་དེ་དེ་པེ་ར་ཌའི་སི་ད་ངོ་མཐོང་ཤག་ང་ད་ཐོབ་ཀྱི་རེད་ད་དཀོན་མཆོག་གསུམ་ཐོབ་ཀྱི་རེད་ད་ཅེས་བསམ་མ་སོང་། Oh my god. ད་བར་དུ་ལོ་ཊ་རི་རྒྱག་རྩིས་ཉོ་དགོས་ད། ངའི་ཧ་སི་བེན་གྱིས་ཤི་མ་ཤི་ཉོ་དགོས། སྒོར་མོ་50་མ་ན་ཏན་ཏན་ཐོབ་ཐོབ་མ་རེད་ད། ད་ད་རེས་གཅིག་ཐོབ་སོང་ཟེར་ན། Oh my god. ང་ད་ཡིད་བོར་ཆེ་མ་སོང་དང་པོ་ད། ད་ཅིག་དངོས་གནས་རེད་དངོས་གནས་རེད་ལེགས་ད་ཁོང་ཚོ་གིས་དངོས་གནས་ཡོད་ཡོད་ག་ཤི་མ་ཤི་ག་ང་ད། Oh my god. ད་ངའི་མིག་ནང་ད་དང་པོ་ཁང་པ་གཅིག་པེ་ཨོཕ་བྱེད་དགོས་བསམ་སོང་། ང་རང་ཁང་པ་གཅིག་ཉོས་ཡོད་བ། ཁང་པ་ཆེན་པོ་གཅིག་འོ་དེ་པེ་ཨོཕ་བྱེད་དགོས་བསམ་སོང་། དེ་ནས་ངའི་ག་ག་མོ་ཊ་དགོས་ལེགས་འདུག་ར། མོ་ཊ་ཊ་རག་ཅིག་དགོས་ལེགས་འདུག་པིག་ཨབ་ཊ་རག་དགོས། ད་འོ་དེ་ད་ངས་ད་མིག་བཙུམ་ནས་ཉོས་ཤོག་གོ་བསམ་སོང་། ཨ་ནི་ནས་ཡང་པེ་ཤ་ཏིས་ལ་གི་ར། ཡང་སྤུན་ཀྱག་ཚོ་ལ་ཡང་ཏིས་ཏིས་རོགས་པ་བྱེད་ཞུ་ཞུ་ད་བྱེད་ཐུབ་མ་ར། དངོས་གནས་ནས་དེ་ནས་ཨ་ནི་ཡང་དེ་ནས་ཏིས་ལྷག་ན་ཡང་ངའི་ཚོགས་པ་ལ་ཏིས་ཅིག་ཡང་རོགས་པ་བྱེད་དགོས་བསམ་སོང་ར། ང་ཚོ་བ་ལིང་ཊོན་ཚོགས་པ་ལ་ད་ལྟ་འདི་ཡོད་མ་རེད་ཁ་ས། ཚོགས་ཁང་རུ་གཅིག་རང་ཡོད་མ་རེད། ཨ་ནི་ག་དུས་ཡིན་ན་གཡར་མ་ཚར་བསྡད་དགོས་རེད། ད་ཅར་ཆི་ལ་གཡར་མ་ཚར་བསྡད་དགོས་རེད། ཨ་ནི་ད་ངས་ད་སྤེ་ཤལ་ཏིས་ལྷག་ན་འོ་དེ་ལ་ཅིག་རོགས་པ་བྱེད་ན་བསམ་སོང་ར། ང་རང་སེམས་པ་ནང་ལ་འོ་དེ་སྐྱེས་སོང་། ད་ཕྱིས་ཨ་ནི་ཇུ་ལ་ད་དཀོན་མཆོག་གསུམ་ག་བ་ཡོད་རེད། བསྟན་འཛིན་ལ་ད་ཁོང་ཚང་པི་རེང་རེད་པི་རེང་རེད་ཟེར་དེ་ན་ང་ཡོད་ཉོབ་ཆུ་སོང་རེད། ད་མི་ནས་ད་ད་ལྟ་ལ་མེད་ད། དེ་དུས་ཨ་ལ་ཟ་འོ་དེ་དུས་ག་རེ་ལས་ཟེར་དེ་དུས་ ཤི་མ་ཤི་དགའ་ནས་ད་དགའ་ནས་ད་ང་ད་ཡོད་ཡོད་དགའ་ནས་ང་དགའ་ནས་ད་ང་ ཨོ་རེད་ཐོབ་ཀྱི་རེད་བསམ་པ་ཡོད་རེད། དགའ་དང་མ་དགའ་ད་ཁོ་རང་ང་དགའ་ན་འོ་དེ་འདྲ་བྱེད་ཀྱི་རེད། ད་ངེད་ཀྱི་རི་ཨེག་ཤན་དེ་འདྲ་རེད། ད་ཁྱེད་ཚོ་མཐོང་ར་མི་ཚང་མ་ད་འཛམ་བུ་གླིང་མཐོང་ཡོད་ཀྱི་རེད། འཛམ་བུ་གླིང་། ད་ཡིན་ནས་ང་མཇུག་མ་དངོས་གནས་མ་འོངས་པ་དངོས་གནས་ཨེ་འདྲ་ཅིག་ཐོབ་ར་བྱེད་ན་ངའི་དམིགས་ཡུལ་དེ་ད་ག་རང་ཡིན། ང་འདི་ལ་ད་ཡང་ང་བྱེད་ཐུབ་མ་རེད་ར། འོ་དེ་རེད། ད་ངའི་དམིགས་ཡུལ་ད་ཝར་མོན་ཊ་ལ་ཚོགས་པ་ཅིག་ལ་ངས་ཏིས་ཅིག་རོགས་པ་བྱེད་ན་བསམ། རེད་རེད། ཚོགས་ཁང་རོགས་ཡིན་ནའི་འདི་ཡག་པོ་བྱུང་སོང་། ཡག་པོ་ཡིན་ནའི་འདི། པ་ཡིན་ནའི་འདི་རྫུན་མ་རེད་ཤག་ད་མཇུག་མ་མ་འོངས་པ་དངོས་གནས་ཐོབ་པའི་སྨོན་ལམ་ཅིག་རེད་ར་ད། རེད་རེད། ཡ་སོ་ང་དངོས་གནས་ང་ཡི་མི་ནས་དངོས་གནས་ཐོབ་པ་གི་སྨོན་ལམ་འདི་རེ་བ་བྱེད་ཐོབ་ན་བསམ་གི་འདུག་ད་ཁག་པོ་རེད་ད་ར། ང་ཚོ་དེ་འདྲའི་ཐོབ་ཡ་ལ་དཔེ་གོ་དགོས་ར། དེ་ཡང་འདི་དགོས་བསོད་བདེ་ཆེན་པོ་དགོས་ར། ད་དེ་འདྲའི་ད་ཁག་པོ་རེད། ཡིན་ནའི། We'll see, right? རེད་རེད། We'll see. ཡ་མ་ནི་ཐོག་ཏུ་ ཨ་ནི། That was my reaction. ད་ཨ་ནི་ང་རོ་ཡ་ད་ང་གཉིས་མཉམ་དུ་བསྡད་གོ་རོ་ཡ། ད་མཉམ་དུ་དེ་ད་ལྟ་བར་དུ་ང་འདི་གོ་མ་སོང་ཅེ། ཀྲུང་ཀྲུང་ཀྲུང་ལབ་ཡ་ཞིག་ད་ཁྱོད་ཚིག་ཅིག་སླེབས་སོང་། དེ་དུས་ག་འདྲ་སླེབས་སོང་འདི་ང་དངོས་གནས་ ད་འདི་I have no idea. ག་ལ་རོ། ད་ལྟ་ག་ནས་ ག་རེ་འདི་ཌའི་ལོག་འདི་གཅིག་ལབ་ས་ག་རེ། སླེབས་སོང་། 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 ཀྲུང་ཀྲུང་ཀྲུང་སླེབས་སོང་། འོ་འདི་ང་ད་ལྟ་བར་དུ་གོ་མ་མྱོང་། འདི་ནི་ག་རེ། I don't know. It just came out. འདི་མི་ལི་ཡན་ཌོ་ལར་གྱི་སའུན་ཡིན་ས་རེད་ད། འོ་འདི། I don't know. འདི་དངོས་གནས་ཁོ་རང་ཨེ་འདྲ་ཁོ་རང་སླེབས་ Next time ཅིག་སང་གི་ལོ་ཊི་གཏོང་ན་མོ་ནི་ཆུང་ཀྲུང་ཀྲུང་ཀྲུང་ལ་ཨ་ནི་ཐོབ་པའི་ཅན་སི་རེད་ད། ད་འདི་ཨེག་སའི་ཊིང་གི་རེད་ད། ག་ཆུང་མ་ཆུང་སེམས་པ་ན་བསམ་རྒྱུ་ཚོ་སླེབས་ས། དངོས་གནས་ཁོ་རང་སླེབས་ས། ད་འདི་སིམ་པལ་གསུམ་སླེབས་ས། དེ་ནས་ན་ཡ་ཡུ་ག་ས་ད་པེ་ཤ་ད་ག་ཚོད་མེད་ང་ཧ་གོ་མ་སོང་ར། སིམ་པལ་གསུམ་སླེབས་ས་ཅིག་ད་པེ་ཤ་ཏིས་ད་ཡོད་ཤག་ཤག་ཙིག་པ། འདི་ཞིག་ཉིད་སླེབས་སླེབས་སོ་སླེབས་སོ། ཏིང་ཏིང་ཏིང་། འདི་ད་ཡ་ཡུ་གི་ ད་དགའ་ནས་ས་སེམས་པ་དགའ་ནས་ད་ཤི་མ་ཤི་དགའ། དཔེ་ཡག་པོ་དཔེ་ཡག་པོ། That's, yeah. མི་ལི་ཡན་ཌོ་ལར་ད་ག་ལས་ཨ། I know. Yeah. ང་ཚོ་ནེག་སི་ཨ་ནི་ང་ཚོ་སིས་ཊར་གསུམ་པ། སིས་ཊར་གསུམ་པ་རྩ་ལ་ང་ཚོ་འགྲོ་དུས་ཙམ་པ་ང་སིས་ཊར་གསུམ་པ་རྩ་ལ་ང་ཏེས་དཀའ་ལས་མྱངས་ས་ཁ་ཁྱེར་མ་ཤེས། ཨ་ཅག་གང་ནི་རྐང་གཉིས་ཅིག་དེར་ཡང་ཝན་ནི་གཉིས་ཅིག་ཡང་འཇུག་ཤེས་ཤིག་རྒྱག་ཡང་དེ་ཡིན་གི་ར་དེ་རེད་དེ་ཤ། མ་རེད། མ་རེད་ཅོ་ས་ཁྱེད་ར་ང་ལ་གང་ཚང་ཅོ་ཆེ་ལ་ན་ང་ཡོད་དགའ་གི་ར་ཡ། རེད་རེད། ཁྱོད་10%མ་ཤི་མེད། 10%མ་ཤི་མེད། ད་ཉོ་བས་བརྗོད་ད་ཐོབ་ན་ནི་པུ་ར་ཁོ་ཁྱེད་འགྲོ་ར། ང་མི་ནི་ར་ཡ་མི་འདུག་ར་ཡ། ཡང་སི་ཀེ་ཆ་གཉིས་གསུམ་ཅིག་ཡང་ཏེ་ལ་ཅིག་ཤེས། ཡིན་ནའི་ཨེག་སའི་ཊིང་། ད་ཡང་རྗེས་ལ། མི་ལི་ཡན་ཌོ་ལར་ཐོབ་ད་སོ་ནི་ག་གི་ར། ཨ་ནི་ཨ་ཅག་པ་ནི་ང་མེག་སི་ཀོ་ཁྱེད་བ་ལ་ས། ཨ་ནི་ཝེ་ཀེ་ཤན་ཁྱེད་བ་ལ་ས། ཝེ་ཀེ་ཤན་ལ་ད་ག་ཡ་ཇོ་ལོ་གཅིག་སྐོར་ད་འགྲོ་ར་མ་ས་ཀོ་རོ་ན་ཡིན། ངས་གི་འདི་གོ་ས་ད་ར། ཧའི་ལེན་ཌར་པེ་ཤ་སྤྲད་རོགས་བྱེད་གོ་ལ། ཊོ་ཡོ་ཊ་ཧའི་ལེན་ཌར་པེ་ཨོཕ་བྱེད་རོགས་བྱེད་གོ། བྱང་ཆུབ་ཀྱི་ཨོ་ཧའི་ལེན་ཌར་མི་གོ་ལ། ཧའི་ལེན་ཌར་ང་པེ་ཤ་ཆ་སྤྲད་ཚར་ཡིན་ལ། 10%། མ་རེད་ཨོ་རེད། 10%རག་ན་ག་ཚོད་ཟ་གི་རེད་བསམ་སོང་། ཁྲི་1་ལ་ན་མ་རེད། མི་ལི་ཡན་1་ལ་ན་ང་ཚོ་ག་ཚོད་རེད། 10%སྒོར་མོ་ར་དེ་རེད། 10%རག་གི། ཨ་ནི་ནི་ཊེག་སི་སྤྲད་ཚང་མ་ང་ཚོ་ཞེ་དྲག་རག་མ་བྱུང་ཟེར་གི། ད་ཝེ་ཀེ་ཤན་ཅིག་གོ་ལ་ར། ཝེ་ཀེ་ཤན། མུ་བི་ཇི་ཡ་ཡ་གྲོགས་པོ་ག་རེ། ཕེལ་ལས་ན་ཉོ་བས་འཇོ། ཨ་ནི་པཱ་སི་ལས་དུ་འདི་ལ་མང་ཉོ་བས་འཇོ། རེད། ད་ང་ཚོ་གི་ད་ལྟ་འདི་ཨ་ནི་བྱང་ཆུབ་ཀྱི་རི་ཨེག་ཤན་འདི་ནང་ལ་བྱང་ཆུབ་ཀྱི་ཕྱོགས་འཐེན་ག་ཅིག་ཅིག་ལ་ད་ནི། ཕྱོགས་འཐེན། ཨོ་ཧས་བེན་དེ་དུས་མཉམ་དུ་ཡོད་རོགས་ང་ཚོ། ཨ་ལས་བསྟན་འཛིན་ཨེ། བསྟན་འཛིན་ད་ཀོ་ཡན་ཁོ་ར་ཚལ་ཁོ་ར་ལོ་100འགོར་སོང་། ད་ག་སྐད་འཇོག་ཏྲེ། ལ་ཀི་ཀོ་ཡན་ཚལ་ལ་ད་ག་རང་སྐར་མ་15་ད་ག་རང་ལ་ཀི་ཀོ་ཡན་ཚལ་འགོར་སོང་། ཁོ་ཅི་ད་བརྟན་པོ་རེད་ཡ། ཁོ་ཡིན་ཡང་ཁོ་འདི་ལྟ་དུས་ཞུ་ཟེར་སོང་། ཁོ་རང་གི་བུ་གི་date of birth ད་year2017ཚེ་དེ་འདུག་འོ་དེ་མ་རྙེད་ནས་ཁོ་ཞུ་འགོར་སོང་། ཨ་དེ་ཡིན་ན་ཁོ་ལ་ཀི་རེད་སོང་། ང་སི་ཀེ་ཆི་དེ་རྫུན་མ་རེད་ད་ཟེར། ཨ་ནི་ཁོ་རང་སི་ཀེ་ཆི་དེ་ཨོ་ཆ་ཤ། ཨོ་དེ་ཨེག་སའི་ཊིང་ཆེ་ཆུང་ ཨ་ས་མ་ད་ནང་མི་ཆེ་2མི་ལི་ཡན་རང་མ་ར་ཡ། ཨ་ནོ། འདི་ཁོ་རང་འདི་ག་དེ་སྐྱེ་བ་ན་དེར་ད། ཨོ་སྐྱེ་བ་ན་ལགས་ཤིག་ཨ་ཁོ་རང་ཅག་ཁོ་རང་ཅི་སོང་། ང་ཁོ་ད་དེ་ད་འོ་དེ་ཉིན་མོ་དེ། མའི་གྷི་རེན་ན་དེ་ར་མའི་གྷི་རེན། མའི་གྷི་རེན་ད། ཚང་མ་ལ་ཡ་མི་ལི་ཡན་ཌོ་ལར་ན་ཚང་མ་ལ་ཡ་འདུག་མའི་གྷི་རེན་དེ་ག་ཚོད་མི་ལི་ཡན་ཌོ་ལར་གི་མའི་གྷི་རེན་དང་སྐྱེ་བ་ན་ཡ་ད་པུ་ར་མེ་བ་སོ་སོ་དེ། Oh my god. དེ་ཁོ་སྐྱེ་བ་ན་ཡ་ལགས་ཤིག་མེ་ད་ཨ་ནི་ཁོ་ཅག་ཆོམ་སོང་། ཨ་ནི་ཡ་ཅག་པ་ནི་ལ་ཡིན་པ་མི་ལི་ཡན་2ཐོབ་ཤག་ང་གཅིག་བསྟན་འཛིན་ལ་གཅིག་ཨ་ནི་མི་ལི་ཡན་2ཐོབ་གཅིག་ང་སྤྲད་དེ་ལ་ཡིན་པ། ཨ་ཅག་པ་ནི་སྤྲད་མེད་པ་སོ། འོ་དེ་རྒྱུ་མ་ཤེས་ར་ཤོད་པ་ས་ཡ། དེ་ཁྱེད་ཚང་མ་འགྲོ་ཡིན་པ། ད་ཚེ་དང་པོ་ང་ར་གཅིག་པུ་རྒྱུ་ཡོད་ཤེས། མི་ལི་ཡན་1སུ་གཅིག་གཅིག་མ་ར། ཨ་ཅག་པ་གཅིག་མི་ལི་ཡན་ཁུ་ཆུ་ཁུ་ཆུ་གཅིག་སྤྲད་དེ་ལ་ཡིན་པ། གཅིག་ཡ་མི་ལི་ཡན་1ལ་ན་ཚང་མ་བགོ་བཤའ་རྒྱག་དགོས་ར། ཡ་མི་གཅིག་ལ་ཚང་མ་སྟེར་ན་ཡག་པོ་འདུག་ཡིན་ཅེ། གཉིས་ཐོབ་ས་ནས་རེད། ཡ་ཨ་ཅག་ཡིན་ནས་ང་ག་འདྲས་ཧ་གོ་ཡ། གཅིག་བགོ་བཤའ་རྒྱག་དགོས་ཡ། འོ་དེ་ཕྱིན་ཡ་གཉིས་པུ་ར་སྤྲད་ཐུབ་ས་མ་རེད་བོ་ལ་ལས་ཉིན་སྐྱོ་ར་ལ། ཡིན་ནས་ངའི་གི་ནོར་འཁྲུལ་ག་བྱེད་དུ་ལ་ན་དུས་དུས། བྱང་ཆུབ་གཅིག་པུ་ཅིག་ལ་སྤྲད་བཞག་ན་ཏག་ཏག་བྱེད་ཤི། ཡ། ཊི་ཀེ་ཊི་དེ། ངའི་གི་ཕྱོགས་འཐེན་ལས་སྤྲད་རོགས་ཨ། རྗེས་ལ། གཉིས། རྗེས་ལ་ང་ལྟེ་བ་ང་ཚོ་པི་ལན་འདི་བྱང་ཆུབ་ལ་སྤྲད་ཡ་ཡིན་པ། རེད། བྱང་ཆུབ་ལ་པི་ལན་བྱས། རྗེས་ལ་ང་ཕྱོགས་འཐེན་ལ་སྤྲད་རོགས་ད་ང་རང་མི་འདི་རྗེས་ལ་ད་བྱང་ཆུབ་སྔོན་ལ་ཕྱོགས་འཐེན་བསྔོག་ཚར་གི་རེད་བསམ་ནས། དེ་ང་ཏོག་ཙམ་ཧམ་ཁ་བྱུང་ཙང་ཨོ། ཕྱོགས་འཐེན་གྱི་རྫུན་མ་ཡིན་པ་ཧ་གོ་ན། ཨ་འདི་པི་རེང་ཀི་པུ་ར་ཕ་ལོབ་ཆགས་ཀྱི་རེད་བསམ་སོང་། བྱང་ཆུབ་ནི་བསྔོག་ཡ་ཅིམ། ག་ལེ་ག་ལེ་ཨ་ནི་སྐྲ་ཅིག་རྒྱུག་ཤེས་ཤེས་འདི་འདུག་ར་ཡ་ནི་ནི། མ་བྱུང་། གང་གང་ཝ་ཝ་མོ་འདི་ཅི་ཅི་ཅི། ང་ད་ཨེག་སའི་ཊིང་ས་གང་ནས་པུ་ར་ངོ་དེ་མོ་དུ་ངས་ནི་འདི་བི་ཌིའོ་འདི་ང་ཚོ་ལ་དཔེ་ཡག་པོ་བྱུང་སོང་ད། རེད། མི་ཚང་མ་དཔེ་ཨིན་ཇོའི་དཔེ་བྱུང་། མི་མང་པོ་ཡ་ཡོད་དགའ་ཤག་མི་ཁ་ཤས་ཡང་གད་མོ་ཡུན་རིང་པོ་བགད་རག་མ་སོང་། ཐེངས་མ་བཞི་ཐེངས་མ་ལྔ་ལྟ་ཡིན། ཨོ་མ་བཞི་ལྔ་ལྟ་ཡིན། ཨ་ནི་ཁ་ལོ་རེད། ཨ་ཅི་ད་སབ་སི་ཀ་རའི་བར་དང་ལའིཀ་དང་ཀོ་མེན་ཊི་རི་བིའུ་ལྟ་མཁན་དང་ནིའུ་སབ་སི་ཀ་རའི་བར་ཚང་མ་ལོ་ལ་ ཚང་མ་སྐྱིད་པོ་བཟོ་ན་ཡག་པོ་རེད། མི་སྐྱིད་པོ་མི་སེམས་པ་ མི་དགའ་ན་ཆོས། སེམས་དགའ་ན་ཆོས། ཨ་ནི་ཡ་མི་དཔེ་དགའ་དང་ཤི་མ་ཤི་ཚང་ཨ་ནི་ང་ཚོ་ཡ་ཡོད་དགའ་སོང་མི་ལྟ་མཁན་མང་ལྟ་མཁན་དཔེ་མང་པོ་སླེབས་ཤག་ཨ་དེ་ལ་ཨེག་སི་པེག་བྱེད་མེད། I know དེ་འདྲ་ཨེག་སི་པེག་བྱེད་མེད་ར། But yeah ད་ད་རིང་ད་རེད། དེ་ཡག་པོ་རེད་ཡ། རི་ཨེག་ཤན་འདི་མི་ཚང་མ་དཔེ་དགའ་ཤག་ས་ཆ་ཆོས་ཀྱི་ཆོས་ཀྱི་ནང་ལ། ཀོ་མེན་ཊི་ཧོན་ཀོ་མེན་ཊི་ཧོན་ཐོ་རེ་ཡག་པོ་བྲིས་ཤག་རེད་རེད། ཡ་ཡོད་ཡག་པོ་བྲིས་ཤག་ནི་མི་ཀོ་མེན་ཊི་བྲིས་མཁན་ཚང་མ་བི་ཝར་ཚང་མ་ནིའུ་སབ་སི་ཀ་རའི་བར་རྙིང་པ་ལའིཀ་བྱེད་མཁན་ཌིས་ལའིཀ་བྱེད་མཁན་ཚང་མ་ལ་ང་ཚོ་དེ་Three Sister་བརྒྱུད་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་མུ་མཐུད་ནས་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་དེ་མུ་མཐུད་ནས་ང་ཚོ་བཟོ་ཡས་འདི་བྱེད་དགོས་ར། ཁྱོད་ཚོ་ལ་བི་ཌིའོ་ཡག་པོ་བཟོ་ཡས་བྱེད། ཡང་འདི་པ་དུས་ཚོད་ལྟ་གི་ལྟ་གི་བྱེད་དགོས་རེད། དེ་ང་ཚོ་ལས་ཀ་བྱེད་དགོས་རེད། སྤུ་གུ་བདག་པོ་ཡོད་ར། རེད། ཡང་ང་ཚོས་ཀྱི་ང་རང་ཚོ་ལག་པ་ལ་ག་ཚོད་ཐུབ་ཐུབ་ང་ཚོས་ གང་ཐུབ་ཐུབ་བྱེད་ཀྱི་ཡིན། ཡ། མི་མང་པོ་ཡོད་བི་ཌིའོ་བཟོས་ད་ལ་ད། ཡང་ང་ཚོ་we'll try our best ར། Okay, time is running out. Right. Tea time ཅིག་ཡིན་ད། གསོལ་ཇ་ཅིག་མཆོད་བ་ཊར་ཊི། ཇ་བོད་ཇ་ག་འདྲས་བཟོས་ཏེ་ངས་ད་རེས་དཀའ་ལས་དཔེ་བརྒྱབ་ནས་བཟོས་ཡིན་ད། ཨོ་ཇ་ཞིམ་པོ་ཞུ་ས་ཞེས་སང་ནམ་རྒྱུན་ཇ་བོད་ཇ་ཞེ་དྲག་བཟོས་ཡོང་མ་ད་རེས་དངོས་གནས་དཀའ་ལས་བརྒྱབ་ནས། ཇ་ཞིམ་པོ་ལས་ཞུ་ས་གི། ཚ་དེ་ཉུང་ཙམ་འདི། བ་ཊར་ཊི་བི་ཅོ་སང་གི་ལ་ལ་ཞིམ་པོ་བཟོས་ས་ད་སི་པེ་ཤལ་འགྲོ་ཅེས་ས་རེད། ཞིམ་པོ་བཟོས་ཤག་ཨ་ནི་ད་ཁ་སོ་ཀོ་མེན་ཊི་བྲིས་ཡིན་པས་ཀློག་ཡིན་པས་ཁ་ཤས་ངེད་ཀྱི་ཀོ་མེན་ཊི་ཁ་ཤས་ཅིག་ལེན་ཡིན་རོ། ཅིག་ད་ཀོ་མེན་ཊི་དཔེ་མ་སྲིད་ཡག་པོ་ཡག་པོ་དེ་འདྲ་བྲིས་ཤག་རོ། དེ་ནས་གང་ཁ་ཤས་ཅིག་ཀློག་ར་འོ་དེ་ཚོ། ད་ངས་ཁ་ཤས་ཁ་ཤས་ཅིག་ཀློག་གོ་ད་འདི། ཁ་ཤས་ཀྱིས་ད་དཔེ་ཡག་པོ་བྲིས་ཤག་དངོས་གནས་ཁོ་རང་ད་འདི། དཔེ་འཇོག་འདུག་ར་ཀུན་དགའ་ཌི་མི་ཀུན་དགའ་ཌི་ནི་ལབ་ཡ་ཞིག་འདུག་ར། ཁོ་རང་གིས་ཀུན་དགའ་ཌི་ནི་གི་ག་ལབ་འདུག་ལབ་ན། With all due respect, it's hilarious ཟེར་བ་ཡ། I fell from my bed laughing. ཁོ་རང་དངོས་གནས་ཉལ་ཁྲི་སྒང་ནས་མར་ཟག་ཤག་ཨོ་སི་ཊྲེ་ལི་ཡ་ཞལ་ལག་གི་མ་རེད། སྙིང་རྗེ་དཔེ་རེད་བ་ཁོ་རང་ཨོ་ཀོ་མེན་ཨ་ནི། ཨོ་ཀོ་མེན་ད་ཁོ་རང་ཡ་ནས་བྲིས་ནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། དེ་ཚོ་ཀུན་ནས་ཀོ་མེན་བྲིས་མཁན་ཚང་མ་ལ་རེད། ད་ཡིན་ན་ངས་ཁ་ཤས་ཁ་ཤས་ཅིག་མ་གཞི་དེ་ཕྱིན་མེད་རོ། ཁ་ཤས་ཁ་ཤས་ད་རེད་ཨོ། རེད། ཚང་མ་དུས་ཚོད་བཏོན་ནས་ལྟ་ར། རེད། དེ་ནས་གཉིས་པ། གཏམ་འདི་གཞན་པ་ཅིག་འདུག་རོ་ཡ། ག་ལ་འདུག་ཟེར་ན། འདི་བསྟན་འཛིན་འཇམ་དབྱངས་ལབ་ཡ་ཅིག་འདུག་རོ། I saw your channel ཟེར་རོ་ཡ། First time ཟེར། I like so much ཟེར་རོ། It's best ever pranks I seen it till now ཟེར། Great one ཟེར་རོ་ཡ། Second ཨ་ཅག་reaction ལབ་མཁན་དཔེ་མང་པོ་འདུག་ད་ལྟ། Second ཨ་ཅག་reaction ཟེར་lots of དཔེ་རོ། གཞུང་མ་དེ་ཡང་དེ་བི་ཌི་ཡོ་བཟོས་འོང་ན་ག་ལ་མུ་བི་བཟོས་འོང་ན་སྐད་བཏང་མ་ཤེས། ད་དེ་ག་ལ་འོ་རུ་གོ། ཨིན་དྲེ་གཅིག་གིས་ད་ལྟ་ག་ལ་འདུག་ཟེར་ན་ད་དཀོན་མཆོག་གསུམ་མི་འདྲ། ངས་ཁ་ཆེ་པར་རྒྱག་ཡིན། སྤུ་གུ་གཅིག་ད་ང་ཚེ་ག་ལས་ལ་ཞིག་བྱེད་ལ། འོ་དེ་འོང་། ཧ་ལས་ཨ་མ་རོ་ཞེས་ཟེར་ད། གཅིག་གིས་ག་ལ་ཟེར་ལབ་ན་རོ་ཡ། སེ་ཀེན་ཨ་ཅག་གི་ད་ལྟ་བསྟན་འཛིན་ཆོས་སྐྱིད་ལ་ཡོད་དོ། སེ་ཀེན་ཨ་ཅག་གི་རི་ཨེག་ཤན་ད་ང་གད་མོ་ཤོར་མ་ཤོར་དང་མ་ཤོར་ཤོར་ནས་རོ་ཨ། འདྲ་པོ་པོ་ར་ན་ས་ས་ཉིན་དེ་ལ། ང་རང་ཚོ་ཡི་གེ་དཔེ་ཤོར་ཡོད་པ། ང་མ་ཡི་ག་ང་རང་ལྟ་དེ་གད་མོ་རེད་དེ། ཨ་ནི། ཨ་ནི་དེ་ལ་མི་ཅིག་བྲིས་ཤག་ར། Journey of a Soul ལབ་ཤག་You guys are one full package of happy homes and happy sisters. Had an awesome time watching your videos. ད་ཁོ་རི་ཀུ་ཨེ་སི་ཊི་བྱེད་ཀྱི་འདུག་ར། You guys to create some more as you guys are giving me good laughter. Keep rocking, stay blessed. ཐུགས་རྗེ་གནང་། Journey of a Soul ལབ་ཤག Journey of a Soul. ཐུགས་རྗེ་གནང་། ཡག་པོ་དཔེ་བྲིས་ཤག་ཀོ་མེན་ཊི་ད་ཡག་ཡག་པོ་བྲིས་ཤག་འདུག་འདུག་འདུག་ཨོ། ཨ་ནི། ཨ་ནི་ཚེ་རིང་ལབ་ཤག་འདུག་ཚེ་རིང་ལབ་ཤག་འདུག་ར། Holy moly ཟེར། No wonder people are posting this on the Instagram ཟེར། Best prank ever ལབ། ཨོ་ངའི་ཨ་ཅག་བུ་མོ་དེ་གིས་སླེབས་ས། ང་ཚོ་ག་ཅིག་པར་དེ་པར་རྒྱབ་བྱས་ཨ་ནི་མི་དེ་ཚོ་ཨིན་སི་ཊ་གྷ་རམ་ལ་བཅུག་གི་འདུག་ཟེར། ཨོ་ཝའི་རལ་ཞུ་ཆགས་འདུག་ཟེར་ད། ང་ཚོའི་བི་ཌི་ཡོ་དེ་ཝའི་རལ་ཞུ་ཆགས་འདུག་ལ། ཨ་ནི་མི་ས་དེ་བྲིས་ཁོ་རང་གཅིག་གཅིག་ཁྱབ་བསྒྲགས་དཔེ་ཡག་པོ་བྱེད་ཀྱི་འདུག་འོ་དེ་དེ་དཔེ་ཡག་པོ་བྱས་ཤག་འོ་དེ་ཚོ་ལ་ ཚང་མ་ཤེར་བྱེད་ཀྱི་ཚང་མ་ དཔེ་དགའ་བསུ་ཡོད། Thank you. ར་ཨ་ནི། འདུག་འདུག་འདུག Stop laughing another one please. ང་ཁྱོད་ཅིག་བཟོ་རོགས་གནང་ད། ཨ་ནི་ཚེ་རིང་ལགས་ཐུགས་རྗེ་གནང་། ཚེ་རིང་ལགས་ཐུགས་རྗེ་གནང་ཡ། ཀོ་མེན་ཊི་ཡག་པོ་བྲིས་ཤག་མི་མང་ཚོས། ང་གཅིག་ཀློག་ཨ། གཅིག་ཡག་པོ་ཅིག་རག་སོང་། ཁ་ཤས་སབ་སི་ཀ་རའི་བར་རའིཊ་ཨ་ཝེ་བྱས་ས། བསྟན་འཛིན་རྡོ་རྗེ། བསྟན་འཛིན་རྡོ་རྗེ་རེད་ཤག་ར། I never watched a full video of any vlog ལབ་ཤག till now, except this ལབ་ཤག་ཧ་ཧ་ལབ་ཤག་ར། It was really funny ལབ། Second ཨ་ཅག reaction was ལབ། གད་མོ་རེད་དེ་ཤག་ར། ཨ་ནི་I am became fan of her. ཨ་ནི་ཐུགས་རྗེ་གནང་། དེ་བསྟན་འཛིན་རྡོ་རྗེ་ལགས་ད་ང་ལ་ཕེན་འདུག་ད་གོ། དེ་ཀློག་ནས་ང་ཡ་ཡོད་དགའ་སོང་ར། ཐུགས་རྗེ་གནང་། ཡ་ཡོད་དགའ་སོང་རེད་ཅག Yeah, that's རེད། ད་ཅི་མ་དེ་ནི་ཕེན་མང་པོ་རག་ད། གཅིག་གིས་ག་ལ་འདུག་ལབ་དགོས། ནེམ་འཛིན་ལབ་ཡ་ཞིག་འདུག་ར། ནེམ་འཛིན། ནེམ་འཛིན་ཟ་ཟ་ཞིག་ར། That was the best prank so far I have ever seen ཟེར་ར། Thank you so much ལབ་ཟེར་ར་ཡ། My tummy hurts laughing too much. ངའི་གྲོད་ཁོག་ན་མི་དེ་ནད་པ་ཆགས་སོང་ཟེར་གྱི་འདུག་ལོ། བདེ་སྐྱོང་ཟེར་དེ་རྒྱལ་བ་པོ་རུ་ཟུག་རྒྱལ་ནི་ང་གི་རི་ཨེག་ཤན་ལ་དེ་ནི་དེ་ནི་འོར་ཟུག་ར་རྒྱལ་ནི་མ་ནི་མ་ཟུག་ར་ཤིན་ནུ། ང་ར་ཆེ་ཆུ་ཚོད་གཉིས་པ་རེད་གསུམ་པ་རེད། ང་ར་ཆུ་རྒྱུ་ཤོ་རྒྱབ་ཉལ་ས་པ་ནི་ཤིན། ང་ད་ད་བི་ཌི་ཡོ་དང་པོ་བསྟན་འཛིན་ལགས་ཀྱིས་ང་ལ་འདི་ཞིག་རོ། ད་གཉིས་པ་འདི་ད་ཨ་ཅག་བྱེད་དུས་ང་ཧ་གོ་གོ་ར། ཧ་གོ་གོ་ར། I know. འོ་དེ་ནི་ང་ཧ་གོ་མོ་རེད། དེ་ནི་འོ་ཟུག་ར་རྒྱལ། ཨ་ཡེ་ང་ཚོ་གད་མོ་ཤོར་མི་གད་མོ་ཤོར་ཡག་པོ་ར། ནས་འདི་བསྟན་འཛིན་མཁྱེན་བརྩེ་ལབ་ཡ་ཅིག་འདུག་ར་བ། ཁོ་རང་གི་དཔེ་ཡག་པོ་འདུག་ཁོ་རང་གི་འདི་ལ་ཅིག Oh my God ལ་ཅིག So entertaining watching video ཟེར་ར་ཡ། ང་ཚོའི་བི་ཌི་ཡོ་འདི་ཕར་སི་ཊི་ཊའིམ་མཐོང་བ་དང་ལམ་སང་སབ་སི་ཀ་རའིབ་བྱས་ཡིན་ཟེར། Right away. མཁྱེན་བརྩེ་ལགས། ཨ་ནི་ཨེ་ཝི་རི་ཝན་དཔེ་ཕེ་མི་ལི་ཕི་རེན་ལི་དཔེ་ཡག་པོ་འདུག Thank you. ཨ་ནི་ཐེང་ཀིའུ་ཞུ་ཡ་ཚང་མ་ལ། ད་ཀོ་མེན་ཊི་ཡག་པོ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ཚང་མ་ཡག་པོ་བྲིས་ཤག་ད་ཚང་མ་ཀློག་ན་ཀློག་རེ་ཀློག་ཙེ་ར། རེད་རེད། ད་འདི་དཔེ་མང་པོ་འདུག་ད་ཕ་ནི་ཨེ་སི་ཨ་ནི་ཚང་མ་ལོ་པྲེང་བྱེད་མཁན་ཚང་མ་ལོ་དེ་ཀོ་མེན་ཊི་བྱེད་མཁན་ཚང་མ་ལོ་ད་ར་ཐུགས་རྗེ་གནང་སོང་། སབ་སི་ཀ་རའི་བར་དང་ད་ལོ་ད་ད་ ང་ཚོ་འདི་བི་ཌིའོ་དེ་ལ་དཔེ་ཡག་པོ་དེ་ང་ཚོ་དཔེ་ཡག་པོ་རག་སོང་། ཨ་ནི་ཐུགས་རྗེ་ཆེ་གནང་སྙིང་ཐག་པ་ནས་ར། རེད། ང་ཚོ་ད་འགོ་ནས་ད་འདོད་རེད་བི་ཌིའོ་ད་ག་ལ་འོ་རེད། བཟོས་དང་ཐབས་ཤེས་བཏང་གི་ཡིན། ང་ཚོ་ད་ལྟ་ཡུ་ཊུབ་པར་གསར་པ་རེད། ད་ཨའི་ཌི་ཡ་དེ་ཞེ་དྲག་ཞེ་དྲག་སླེབས་ཀྱི་མི་འདུག་ད་ང་ཚོ་ག་ཚོད་ཐུབ་ཐུབ་ར། ད་ང་ཚོ་དེ་ཡུ་ཊུབ་བཟོས་ནས་ཟླ་བ་10། ཟླ་བ་10། 11 12། ཟླ་བ་10 11 10 འགྲོ་གི་ཡོད་མ་རེད། རེད། ཡ། ཇུ་ལའི་ཇུ་ལའི་དེ་བ་ཞིག་འགོ་བཙུགས་ཡོད་པ། རེད། ཟླ་བ་10་འགྲོ་གི་ད་ག་ཚོད་གོ་རེད་རེད་ཨོ། འདི་ལ་ཁ་ལ་བར་བ་ད་པ་རེང་པ་རེང་བཟོས་རེད། མི་གི་པ་རེང་ལ་འདི་བྱས་པ་རེང་འདི་བྱས་ནས་ཡ་པ་རེང་པ་རེང་རྐྱང་བཟོས་འདུག་མ་ར། ཡ་པ་རེང་བཟོས་ལ་དེ་དཀའ་ལས་འདུག་ཨ། ཡ་གཞན་པ་དེ་འདྲའི་འདྲ་མ་འདྲ་བཟོས་ཡིན་ན་མ་འདྲ་ཨ་ནི་ག་ཚོད་ཐུབ་ཐུབ་ཨ་ནི་ཁ་ལ་བར་སཔོར་ཊི་བྱེད་རོགས་བྱེད། རེད་རེད། རེད་རེད། ཨ་ནི་ཚང་མ་ལོ་ལ་ཨིན་ཇོའི་བྱུང་ན་འགྲིག་གོ་ད། རེད་རེད། ང་ཚོ་ཐྲི་སི་སི་ཊར། ཨ་ནི་ད་ང་རང་རེད། བསྟན་འཛིན་ལགས་རེད། ད་བེད་ཁོ་ར་ཅོག་ཙེ་རེད། ད་དཀའ་ལས་རྒྱག་ནས་གཅིག་གི་སྤུ་གུ་ལྟ་གཅིག་གི་འདི་བྱེད་པུ་ར་བྱེད་གོ་ར། ཡར་འགྲོ་མར་འགྲོ་བྱེད། ཡིན་ནའི་དུས་ཚོད་དེ་དངོས་གནས་མེན་དེ་ངེད་ཀྱི་གར་གཏོང་བ་ན་དུས་ཚོད་རེད་ཤག་དུས་ཚོད་དཔེ་དཀའ་ལས་ པུ་ར་དུས་ཚོད་རེད་ཤག་སྤྱིར་བཏང་ང་ཚོ་ལས་ཀ་བྱེད་མཁན་རེད། ཝིག་ཌེ་སི་པུ་ར་ལས་ཀ་འགྲོ་གོ་རེད། ད་ཝིག་ཨེན་ཌི་ལ་ང་ཚོ་དུས་ཚོད་དེ་བྱེད། ཨ་ནི་བི་ཌིའོ་དེ་ཁྱུག་ཁྱུག་བཟོ་གོ་རེད། རེད་རེད། ཡ་འོ་དེ་བྱེད་ནི་ད་ང་ཚོ་ག་ཚོད་ཐུབ་ཐུབ་ང་ཚོ་བཟོ་གོ་རེད། ཨོ་ཁེ། ད་ང་ཚོ་གི་ད་ལྟ་གི་པ་རེང་ད་ང་ཚོ་གི་བར་མ་ཐྲི་སི་སི་ཊར་གི་པ་རེང་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་དེ་མཇུག་སྡོམ་ཚང་མ་གི་སེམས་པ་ནང་ལ་ག་རེ་ག་རེ་སླེབས་ཡོད་མེད་དེ་དུས་པེ་ཤག་གི་ར་བ་གི་ད་དངོས་གནས་ཁོ་རང་ཚོའི་བསམ་བློ་ནང་ལ་ད་དེ་དུས་དངོས་གནས་རེད་བསམ་ར་ཡ། ཨ་ནི་ག་རེ་ག་རེ་སླེབས་ཡོད་མེད་དེ་ད་ཁོ་ར་ཤེར་བྱས་སོང་། འདི་ལ་དཔེ་མ་སྲིད་དགའ་བསུ་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ཚོ་གི་ནེག་སི་ཊི་དེ་ག་རེ་ཨིན་ཊྲོ་ཌིའུ་སི་བྱེད་དགོས་བསམ་སོང་ན། ད་ང་ཚོ་བར་མ་ཐྲི་སི་སི་ཊར་ལ་ནི་ང་ཚོ་ཡུ་ཊུབ་གི་ཆེ་ནལ་དེ་ག་འདྲས་བྱས་ནས་ང་ཚོ་གི་འགོ་བཙུགས་ཡིན་མེད། ག་འདྲས་བྱས་ནས་ད་ང་ཚོ་གི་རྒྱུ་མཚན་དེ་ག་འདྲས་བྱས་ནས་འགོ་བཙུགས་ཡིན་མེད་ཞིག་ཡོད་རེད་བ། དེ་གི་ཐོག་ལ་ཨ་ནི་ང་རང་ཚོ་གི་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། ད་ང་ཚོ་གི་ཐྲི་སི་སི་ཊར་ཁོ་རང་ཚོ་གི་བོད་པའི་གི་གཞས་སྣ་འཁྲབ་ཡ་ད་མང་པོ་ཅིག་བྱས་ནས་འདི་བྱེད་དུས་ཙམ་པ་ལ། འཁྲབ་ཚར་ནས་འདི་མ་བརླག་ཡ་ཆེད་དུ་ད་ཁོང་ཚོ་གི་ག་འདྲས་སི་ཊར་ཊི་བྱས་མེད་དེ་ནི་འོ་འདི་ཅིག་ངེད་ཀྱི་ད་ཁོང་ཚོ་ཁོ་རང་ཚོ་ལ་དྲི་བ་ཅིག་བཀོད་ཡ་ཡིན། བཀའ་འདྲི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་གཟིགས་རོགས་གནང་། ཡ་ཨ་ནི་འདི་རྣམ་པ་ཚོ་གི་རེ་མེ་རེ་མེ་འགྲེལ་བཤད་ཅིག་རྒྱག་རོགས་གནང་ན་རོགས། དེ་ཁ་སང་གི་ང་ཚོ་ད་དངོས་གནས་ཡུ་ཊུབ་ང་ཚོ་ཕར་སི་ཊི་ད་བཟོས་རྒྱུ་མཚན་དང་པོ་དེ་ང་ཚོ་ག་རེ་བྱས་ནས་ང་ཚོ་དང་པོ་བཟོས་དུས་གཞས་སྣ་བླུགས་རོགས། དེ་ག་འདྲས་བྱས་ནས་བསམ་བློ་ག་འདྲས་འཁོར་ཡོད་མེད་ག་འདྲས་བཙུགས་ཡོད་མེད་འགྲེལ་བཤད་ཅིག་རྒྱག་རོགས་གནང་། ད་ང་ནི་འགོ་བཙུགས་རེད། ད་ང་རང་བསམ་ཚུལ་འདི་རེད་ད། ཆུང་ཆུང་ནས་ཁོ་རང་གི་ང་གཞས་འདི་དཔེ་དགའ་བོ་ཡོད་ར། ཨ་ནི་ཁ་ས་བོད་གཞས་དགའ་བོ་ཡོད། ཧིན་དི་གཞས་དགའ་བོ་ཡོད། ཨ་ནི་འོ་དེ་དཔེ་དགའ་བོ་ཡོད། ཨ་ནི་ཆུང་ཆུང་ནས་གཞས་འཁྲབ་པ་ལ་དེ་སློབ་གྲྭ་ནང་ལ་དེ་འཁྲབ་པ་འགྲོ་ཡ་དཔེ་དགའ་བོ་ཡོད། ཀོ་ལོམ་རྡོ་ཁ་ཚུད་ན་བསམ་སོང་ལབ་བཞག་ཇུ་ངེ་ཞུ་འགྲོ་ས་ཀོ་ལོམ་རྡོ་ཁ། ཨ་ནི་ནང་ལ་ང་རང་རྒན་ཤོས་ར། སྤུ་གུ་ནང་རྒན་ཤོས་ཡིན་ཙང་ཨ་ནི་ཨ་མ་རོགས་པ་བྱས་ནས་ནི་སློབ་གྲྭ་དང་དེ་བྱས་ནས་ནི། ད་ང་ཀོ་ལོམ་རྡོ་འཛུལ་རག་མ་སོང་། ཡིན་ནའི་གཞས་དགའ་བོ་ཡོད། ཆུང་ཆུང་ནས་དཔེ་དགའ་བོ་ཡོད། ད་ཨ་ནི་ནས་ལོ་17་ནས་ནི་དེ་ཨ་རི་སླེབས་ཡིན་དང་པོ། ཨ་ནི་ཨ་རི་སླེབས་ཕྱིན་ནས་བོད་གཞས་ལ་དཔེ་དེ་དགའ་བོ་མང་མང་མང་དགའ་ཡ་དེ་སླེབས་སོང་། ད་ཆུང་ཆུང་ད་བྱེད་རག་ཡོད་མ་རེད། ཡིན་ནའི་ཨ་ནི་ཨ་རི་སླེབས་ནས་གང་ཡང་ཞིག་ཧོབ་ད་མེད་བོད་གཞས་གཅིག་པུ་ཅིག་ལ་ཡོད་ཡོད་དགའ་བོ་སླེབས་སོང་ར་ང་། ཨ་ནི་འདི་ག་ལ་ཨ་ནི་དེ་ནས་བོར་མ་ཚོགས་པ་ལ་ཨ་ནི་དེ་ང་ཚོ་བར་ལིང་ཊོན་དེ་ལ་ཚོགས་པ་ཆུང་ཆུང་ཅིག་རེད། ཨ་ནི་དེ་ནས་གཞས་འཁྲབ་པ་དང་དེ་ཕེ་སི་ཊི་ཝལ་འགྲོ་འགོ་བཙུགས་རེད། དེ་ནས་ང་འདི་ནང་ལ་འཛུལ་ཡིན། ཨ་ནི་དེ་ནས་ཕྱིན་ནས་ནི་ད་གཞས་འཁྲབ་པ་དང་བཏང་ཡ་དེ་ཚོ་ད་བཏང་ཡ་ད་ཡོད་ཡོད་དགའ་བོ་ཡོད། ད་ང་ད་སྐད་ད་ཡོད་མ་རེད་ར། ཡིན་ནའི་ཡང་དཔེ་བཏང་གི་ཡོད། ད་གདོང་པ་བཅག་བཅག་བྱས་བཏང་གི་ཡོད། Because I love singing ར། ཨ་ནི་སྐད་ད་ཞེ་དྲག་ཡོད་མ་རེད། ད་དེ་འདྲས་ཕྱིན་ནས་ནི་ཨ་ནི་སངས་རྒྱས་ལགས་དང་བསྟན་འཛིན་ལགས་ཁོ་གཉིས་ཀྱིས་ད་ཁ་ས་ཡུ་ཊུབ་ཆེ་ནལ་ཅིག་བཟོས་ན་ས་ག་ཅི་ལབ་ན། ཨ་ནི་འདིར་བཟོས་ན་ཡུ་ཊུབ་ནང་བླུགས། ཨ་ནི་མཇུག་མ་མ་འོངས་པ་ལོ་15་20་རྗེས་ལ་ཨ་ནི་ལྟ་ཡ་ཡོད་རེད། ཨ་ནི་ང་ཚོ་གཞས་འཁྲབ་རྒྱུ་དང་བཏང་རྒྱུ་འདི་ཚོ་པུ་ར་མེ་མོ་རི་འདི་གི་ར། གལ་སྲིད་བཟོས་མེད་ན་ཨ་ནི་ཡང་ལོ་གཅིག་འཁྲབ་ལོ་གཅིག་བཏང་ཨ་ནི་བརླག་འགྲོ་གི་འདུག་ཨ་ནི་དེ་ནས་ཡང་ཨ་ནི་མཇུག་མ་སྤུ་གུ་ཆུང་སོ་སོ་སྤུ་གུ་ཆུང་ཆུང་དང་ཡོད་ར། ད་ནེ་ཕིའུ་དང་ནི་སི་དང་འདི་ཚོ་ལ་ཨ་ནི་འདི་ཚོ་ལ་སྟོན་ཡ་ཡོད་ར། Look at ད་རྨོ་མོ་བཙུན་མོ་ལྟ་དང་ལབ་བྱ། ཨ་མ་ལྟ་དང་ཨ་ནེ་ལྟ་དང་ལབ་བྱ། ཁོ་ཚོ་འདི་བྱས་ནས་འདི་འདྲས་བྱས་ནས་ང་ཚོ་ནི་ག་རེ་ཡུ་ཊུབ་དེ་ཡུ་ཊུབ་དེ་ཆེ་ནལ་དེ་བཟོས། འདི་ནས་བྱས་ནས་ང་ཚོ་སི་ཊར་ཊི་བྱས་རེད། ད་འོ་དེ་རེད། ད་ང་རང་ཚོ་དེ་འདི་འདྲས་འགྲོ་རྒྱུ་རེད། བདེ་སྐྱོང་ལགས། ང་ཡི་ད་ ང་ད་ཨ་ཅག་རོགས་པ་རེད། ད་ཨ་ཅག་ཧོར་འགྲོ་ན་ང་འགྲོ་གོ་རེད། འོ་ད་ག་རེ་ད་ག་རེ་ཡིན། ང་དེ་ད་ག་ལ་འོ་རེད། ད་གཉིས་སཔོར་ཡོད་ན་མེད་ན་རེད། རེད། ཁོ་རང་གཉིས་རེད། ད་ང་ཨ་རི་དང་པོ་ང་རེ་ཨ་ཅག་ང་རེ་བྷ་ར་དར་ང་ཡོད་རེད། ང་ཨ་ཅག་གཅིག་མ་ཤི་མ་རེད། ཨ་ཅག་ད་ང་ཨ་ཅག་ག་བ་འགྲོ་མ་ཨ་ཅག་ཤམ་པ་ཤམ་པ་འགྲོ་གོ་རེད། ཨ་ནི་ཨ་ཅག་ཞེ་དགའ་བོ་ང་ཡང་དེ་རྣམས་དང་ཞེ་དགའ་བོ་ཆགས། ཨ་ནི་ཝར་མོན་སླེབས་ནི་ལོ་གཅིག་ལོ་གཉིས་པ་ཅིག་ཡིན་གྱི་རེད། དེ་ནི་དེ་ཝར་མོན་ལ་ལོ་རྟག་པར་ཕེ་སི་ཊི་ཝལ་ཚུགས་འདུག་ར། ལོ་རེ་རེ་ང་ཚོ་འོ་དེ་ནས་ཨ་ནི་གཞས་དེ་ག་རེ་གཞས་ནང་འཛུལ། ཨ་ནི་ལོ་རྟག་པར་གཞས་ཕེ་སི་ཊི་ཝལ་རེ་རེ་གཞས་བཏང་གོ་གཞས་འཁྲབ་གོ་ར། རེད་རེད། འཁྲབ། ཨ་ནི་དེ་ང་ཚོ་གུ་རུབ་གཉིས་ཡོད་རེད། གུ་རུབ་A་B། ནི་བསླབ་མཁན་ནི་ཡོད་མ་རེད། ཡོད་མ་རེད། ང་ཚོ་ཚང་མ་སོ་སོ་ཁ་ལོ་ཡུ་ཊུབ་ནས་ལྟ་ཊི་ཝི་ནས་ལྟ་སོ་སོ་སྦྱང་ཨེ་འདྲ་བྱས་ནས་ང་ཚོ་དེ་གཞས་བསླབ་མཁན་ཡོད་མ་རེད། ཨ་ནི་འཁྲབ་ཤེས་ཡོད་མ་རེད། ང་ཚོ་ཚོགས་པ་ཆུང་ཆུང་རེད། ད་ཚོ་ད་ང་ཚོ་དེ་ཝར་མོན་ལ་དེ་ཁ་ལོ་ཚོགས་པ་ཆུང་ཆུང་མི་མང་པོ་ཡོད་མ་རེད། ཚོགས་པ་མི་200་300་འདི་ལྷག་ཡོད་མ་རེད། ཚོགས་པ་ཆུང་ཆུང་ཡོད་རེད། ཨ་ནི་ཅ་ལག་དེ་ཚོ་ཡོད་མ་རེད། འཁྲབ་ཤེས་ཅ་ལག་དང་དེ་ཚོ་ཚང་མ་སོ་སོ་ཐབས་ཤེས་བཏང་དགོས་རེད། ད་ཚང་མ་ཨ་ནི་ང་ཚོ་གཅིག་གཅིག་གཡར་དེ་བྱས། ཨ་ནི་མཇུག་ལ་ཨ་ནི་ག་ལེ་ག་ལེ་ང་ཚོ་རྒྱ་གར་ལ་ཨ་ཅག་གི་རྒྱ་གར་ལ་དེ་སྤུན་ཀྱག་ཡོད་དང་གྲོགས་པོ་གྲོགས་མོ་དེ་ཚོ་ལ་ང་ཨ་ནི་ཨེ་འདྲ་ད་འཁྲབ་ཤེས་འོ་འདྲ་ད་ང་ཚོ་ཨེ་འདྲ་རེ་འགྲིག་འགྲོ་དགོས་ར། ཡིན་ནའི་ད་ལོ་རྟག་པར་གཞས་ཁང་དུ་དེ་ཕེ་སི་ཊི་ཝལ་དེ་ཚུགས་འགྲོ་དགོས་རེད། ཡིན་ནའི་ད་ཨ་ཅག་ལ་གཅིག་པུ་གཅིག་རྐྱང་རེད། ད་མཇུག་མ་ལྟ་ག་འགྲོ་ཡ་ལ་ཡང་དེ་ཡོད་མ་རེད། དེ་ཚོ་ལྟ་ག་འགྲོ་ཡ་དེ་ལྟ་ཡ་ཡོད་མ་རེད། ཆོ་ག་ཁྱོད་ཡིན་ལ་ཡ། ཟླ་བ་གཉིས་གསུམ་པྲེག་ཊིས་བྱེད་འགྲོ་དགོས་རེད། ད་ཨེ་ཝི་རི་ཝིག་ཨེན་ཆུ་ཚོད་གསུམ་བཞི་སྐོར་ག་འདྲ་ག་འདྲ་བཏང་ནས་འགྲོ་དགོས་རེད། སྤུ་གུ་སོ་སོ་པ་ཕ་མ་བཅོལ་སུ་བཅོལ་གི་ན་བཅོལ། ཨ་ནི་གཞས་ཨེ་འདྲ་འགྲོ་དགོས་རེད། ད་ཡིན་ནའི་ད་མཇུག་ལ་ཕེ་སི་ཊི་ཝལ་ཉི་མ་གཅིག་པོ་དེ་འཁྲབ། ཨ་ནི་ནེག་སི་ཊི་ལྟ་ག་འགྲོ་ན་འཁྲབ་ཡ་མི་འདུག་ར། ཡང་མཇུག་མ་ཡང་གཞས་འོ་དེ་རྙིང་པ་དེ་སྦྱང་ཡ་ཡིན་ནའི་ཡང་སི་ཊེབ་དེ་ག་བ་ལྟ་བ་མེད་ལྟ་ས་མི་འདུག་ར། རེད། ད་ཡུ་ཊུབ་དེ་བཟོས་དེ་མེན་ད་འོ་དེ་རེད། ད་ཡང་ང་ཚོ་ག་ནི་གཞས་ལོ་རྟག་པར་གཞས་གསར་པ་རེ་རེ་འཁྲབ་ཐུབ་མ་ར། ཡང་རྙིང་པ་གཅིག་འཁྲབ་དགོས་བྱུང་ན་ཡང་ཡུ་ཊུབ་དེ་རེ་ཡང་སོ་སོ་སྒོ་ནས་ཡང་སྦྱང་ཡ་ར། ད་མེན་འོ་དེ་རེད། ཨ་ནི་ནམ་དུ་ཨ་ནི་ཇོ་སངས་རྒྱས་དང་ངའི་ཧས་བྷེན་ཁོ་རང་གཉིས་དཔེ་སེམས་ཤུགས་འདུག་ང་ཚོ་ཡུ་ཊུབ་བཟོ་དགོས། ཨ་ནི་ད་ཡུ་ཊུབ་བཟོ་ཡ་ལ་ལས་སླ་པོ་མི་འདུག་ཡ། བི་ཌི་ཡོ་འདི་བྱེད་དགོས་འདུག་ཨེ་ཌི་ཊི་བྱེད་དགོས་རེད་པུ་ར། ད་ང་ཚོ་འོ་དེ་བྱེད་ཡ་ལ་ཨ་ནི་ཇོ་སངས་རྒྱས་ནི་ཁོ་རང་ཡུ་ཊུབ་ད་སྔོན་མ་ནས་བཟོ་ཡ་ཁོ་རང་དབྱིངས་རེད་ཤག་ཨ་ནི་ད་ཨ་ནི་ང་ཚོ་གི་ཨོ་ཁེ་ལ་ར་ང་ཚོ་ཇོ་སངས་རྒྱས་དང་བསྟན་འཛིན་ལ་པུ་ར་ཨེ་ཌི་ཊི་བྱེད་དགོས་རེད། ཇོ་སངས་རྒྱས་ཀྱི་བི་ཌི་ཡོ་ཤུཊ་བྱེད་དགོས་རེད། ཨ་ནི་ང་ཚོས་ད་འོ་འདྲ་བྱས་ནས་ཨ་ནི་ང་ཚོ་གསུམ་དེ་བྱས་རེད། ཨ་ནི་ད་མེན་ད་ང་རང་ཕེ་མི་ལི་སཔོ་ཊི་དཔེ་ཡག་པོ་ཡོད་རེད། ད་འོ་དེ་གི་ད་ང་ཚོ་ཊིམ་ཝོརཀ་ཡག་པོ་ཡོད། ཊིམ་ཝོརཀ་ད་འོ་ཅིག་ཚ་ཏོག་ཏོ་བྱས་ནས་ད་ང་ཚོ་ཡུ་ཊུབ་དེ་བཟོ་ཐུབ་ར། གཞན་མ་མི་གཅིག་གིས་ཡུ་ཊུབ་བཟོས་ན་དཀའ་ལས་ཁག་པོ་འདུག་ཨེ་ཌི་ཊི་བྱེད་དགོས་རེད། ཀེམ་ར་ཁྱེར་འགྲོ་དགོས་རེད། འདི་བྱེད་དགོས་རེད། དུས་ཚོད་བཏོན་དགོས་རེད། དུས་ཚོད་བཏོན་དགོས་རེད། ད་ང་རང་ད་ཕེ་མི་ལི་ང་རང་ཕེ་མི་ལི་རེད། ད་ཕེ་མི་ལི་ད་ག་ལ་བ་སཔོ་ཊི་ཡག་ཐ་ནས་ཨ་ནི་ང་ཚོ་ད་དེ་ཡུ་ཊུབ་དེ་དུ་ང་ཚོ་ད་བཟོས་རེད། ཨ་ནི་ཡག་པོ་ཡོང་གི་འདུག་ཨ་ནི་ག་རེ་དཔེ་དགའ་བོ་འདུག་ར། ཨ་ནི་ད་རེད། ད་ང་ཚོ་ཡུ་ཊུབ་བཟོས་མེན་ད་དོན་དག་རེད། འོ་དེ་རེད། ཨ་ནི། ཨ་ནི་དེ་ག་ཚོད་ངེད་ཀྱི་པོ་ཡིན་ཊི་གཅིག་ལབ་པ། ང་ཚོ་མི་གཅིག་གིས་བཟོས་ང་ཚོ་གི་ཡུ་ཊུབ་དེ་མི་གཅིག་གིས་ཁ་ཤས་ནས་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་གི་ཡོད་མ་རེད་ལབ་ན། ང་ཚོ་གི་མང་ཆེ་གཞས་འཁྲབ་ཡ་དང་བཏང་ཡ་དང་འཁྲབ་སྟོན་དེ་མང་པོ་ཡོད་རེད་བ། འོ་དེ་གི་མི་གཅིག་གིས་ཊེ་ལེན་ཊི་མང་པོ་རེད། ཊེ་ལེན་ཊི་མི་གཅིག་ཡིན་ན་ཡང་མི་གཅིག་ཡིན་ན་ང་ཁ་ལག་ཟ་གི་འདུག་དེ་འདྲ་དཀའ་ལས་ཁག་པོ་རེད། དེ་ལོགས་ཀ་རེད་བ། ཁོ་སོ་སོ་འཁྲབ་སྟོན་ཡང་མིན་ན་སོ་སོ་གཅིག་པོ་གཅིག་གི་ཊེ་ལེན་ཊི་ཞུ་སྟོན་ཡ་ཡོད་ན་མ་གཞི་དཀའ་ལས་ཁག་པོ་རེད་བ། ད་ང་ཚོ་ལ་ཡང་གཞས་དང་ང་ཚོ་ཊེ་ལེན་ཊི་ཡོད་རེད་བ། གཞས་དང་འདི་གི་སཔོ་ཊི་ཡག་ཐོན་རེད། ད་མེན་ད་ང་ཚོ་གཞས་དང་གཞས་དང་ཕེ་སི་ཊི་ཝལ་ལོ་དང་གཞས་དང་གཞས་བཏང་ཡ་དགའ་བོ་ཡོད་རེད་ཚང་མ། འོ་དེ་རེད། ཡང་ང་ཚོ་སི་སི་ཊར་ཆུང་བ། ཡང་བྱང་ཆུབ་ལགས། བྱང་ཆུབ་ལགས་ཡང་གཞས་དངོས་གནས། བྱང་ཆུབ་དང་ང་མང་པོ་ཞེ་དྲག་ད་ཤེས་མ་མྱོང་དེ་ད་ལོ་ཁ་ཤས་ཅིག་ད་དེ་ན་དངོས་གནས་གཞས་བཏང་ཡ་ཞུ་དགའ་བོ་འདུག་བྱང་ཆུབ། གཞས་ད་དགའ་བོ་ཡོད་ར། ད་གཞས་འཁྲབ་ད་མྱོང་མེད་གཞས་ལ། ད་དེ་ལས་ར་ཨ་ནི་དེ་ཨ་ཅག་པ་དེ་གཞས་དགའ་བོ། ཨ་ནང་མི་ག་ད་གཞས་དགའ་བོ། ཨ་ནི་འོ་དེ་བྱས་ནས་མཉམ་དུ་ལ་ཡང་ཆ་མེད་བྱ་བ། ད་ང་གཞས་ཡག་པོ་འཁྲབ་མྱོང་བར་འཁྲབ་སྟངས་དེ་ཡག་པོ་མ་ཤ། ད་ང་འཁྲབ་གི་མེད་ལབ་ཡོད་ར། ཨ་ཅག་པ་དེ་ཡོང་གི་རེད་ཡོང་གི་རེད་ལབ་ཡང་སེམས་ཤུགས་སྤར་གི་རེད་ཡང་། འོ་དེ་བྱས་ནས་ཡང་འཁྲབ་ཡང་མཚམས་མཚམས་མར་ཐོན་བྱས་ཅིག་འོ་ད་ང་ཚོ་གཞས་རྟག་པར་འཁྲབ་ཡོད་རེད། ཨ་ནི་ཝིག་ཨེན་ནི་ང་ཚོ་ནམ་རྒྱུན་ཀོ་རོ་ན་མ་སླེབས་སྔོན་ལ་ང་ཚོ་ནང་མི་གང་ཚང་མཚམས་མཚམས་ཨ་ཅག་པ་འདི་མཚམས་མཚམས་ངའི་ནང་མཚམས་མཚམས་དེ་ད་ཨེ་ཝི་རི་ཝིག་ཨེན་ཚོགས་ རེད། ཝིག་ཨེན་རྟག་པར་ཡར་མར་འགྲོ་འགྲོ་བར་ད་ང་ལས་ཀ་འགྲོ་ར། ཨ་ནང་ལོག་བྲེལ་ལ། མོ་མང་ཆེ་ཝིག་ཨེན་གཅིག་ར། ང་ཝིག་ཨེན་རེད། ང་ཚོ་ཝིག་ཨེན་ཁོ་ཚོ་ཝིག་ཌེ་སི་ང་ཝིག་ཨེན་འགྲོ་ར། ངའི་རོགས་པ་ཁ་ཁྱོད་ནི་བྲེལ་ལ་ལོག་ཀ་དཔེ་བྲེལ་ལ་འདུག་ཟེར། ངས་ང་ནང་ལ་དེ་རིང་གཅིག་ན་པར་ཊི་རེད་ལབ་ཀྱི་ཡོད། ཁ་རྟག་པར་པར་ཊི་རེད་ཟེར། ཨ་ནི་ངས་ལ་ད་པར་ཊི་རེད་རེད་ལབ། མཚམས་མཚམས་པཱ་ལགས་ན་ཁ་ལག་བཏང་། མཚམས་མཚམས་ཨ་ཅག་ན་ཁ་ལག་ད་ག་སོ་སོ་མ་རེད། ཡང་ཁ་ལག་ཧ་གོ་ཡ། ལ་ཕིང་དང་ཨིད་ལི་དོ་ས་ནང་ཟ་གོ་ར། ཨ་ནི་རྗེས་ལ་ངའི་གྲོགས་མོ་ཅིག་ཨེ་ནི་ཁྱོད་ཚོ་ཡུ་ཊུབ་བཟོས་འོ་ར་ས། ཁྱོད་ཁ་ལག་བཟོས་དགའ་བོ་དང་ཁྱོད་ཚོ་སིས་ཊར་ལོ་ཞེ་དགའ་བོ་འདུག་དཔེ་ཊེ་ལེན་ཊི་འདུག་ལ་ས། ཉི་མ་ཅིག་ཅོ་སང་གི་ལས་ལས་ཅོ་སང་གི་ཐེ་མ་ཅིག་ཡུ་ཊུབ་བཟོས་གོ་ལབ་པ། ཨ་ནི་ཨོ་ང་ཚོ་ཡུ་ཊུབ་གྲོགས་པོ་ཚོ་བཟོས་ལེགས་འདུག་ལབ་པ། ཨ་ནི་ཨེ་འདྲ་བྱས་ནས་ཨ་ནི་ཅོ་སང་གི་ད་མོ་གི་ཁྱོ་ག་གཉིས་འདི་བྱས་ནས་ཨ་ནི་ཡུ་ཊུབ་དེ་འགོ་བཙུགས་རེད་ར། ང་ཚོ་ཚང་མ་སཔོར་ཊི་བྱས་བྱས་ནས་ཨ་ནི་ཚང་མ་ཊིམ་ཝོག་ཡག་པོ་ཆགས། རེད་རེད། ཨ་ནི་ཡང་དུས་ཚོད་མང་པོ་བཏོན། ཨ་ནི་སྤུ་གུ་ཡོད་ན་སྤུ་གུ་བཅོལ་ག་འགྲོ་འདི་བྱེད་དགོས་ད་དེ། མཚམས་མཚམས་སྤོ་ལོ་མོ་བཅོལ། མཚམས་མཚམས་ཡང་སྤུན་ཀྱག་རྩ་བཅོལ་ར། ཡང་འདི་བྱས་ནས་ད་འོ་དུས་ཚོད་བཏོན་ནས་ནི། སྤུ་གུ་ཡང་ད་ལྟ་ ཆུང་ཆུང་ར། ཆུང་ཆུང་ར། རེད་རེད། འོ་འདི་བྱས་ནས་ད་ཨ་ཅོ་སང་གི་ཁོ་རང་ད་དཔེ་ཨེག་ཊིབ་རེད་ད། ཡོད་ན་མེད་ན་ཚང་མ་ཟ། ང་ལི་ད་འདོད་ཆོག་མེད་ལ། ང་རྟག་པར་ལེ་ཅི་ཡ། ང་ཚོ་བུ་མོ་ར་བུ་མོ་ཡང་རེ་ཌི་བྱས་ལ་ཤི་ལ་འགོར་གི་ད། རེད། ཡིན་ནའི་ཡ་འདི་ད་ག་ལ་བ་རུ་ངེད་ཀྱི་འདི་གི་དཀའ་ལས་རྒྱག་ཡ་འདི་སྐོར་ལ་ག་འདྲས་ཕྲེང་བ་ག་འདྲས་རྒྱག་གི་ཡོད་མེད་ངེད་ཀྱི་ཏོག་ཙམ་འགྲེལ་བཤད་རྒྱག་ན་བསམ་སོང་བ། ཡ་དངོས་གནས་ཁོ་ར་དཀའ་ལས་ཞེ་པོ་རྒྱག་དགོས་རེད། ང་ད་དཔལ་ལྡན་ངའི་ཝའི་ཕི་རེད་དེ། ད་ཨེ་འདྲས་ཀྱི་གཞས་སྣ་འཁྲབ་སྟོན་ཚོགས་པ་གི་གཞས་ཕེ་སི་ཊི་ཝལ་འགོ་བཙུགས་ཡ་ལ་ཟླ་བ་གཉིས་སྔོན་ལ་ཚོགས་པ་གི་ད་ང་ཚོ་གཞས་དེ་འདྲས་དེ་འདྲས་སྦྱང་དགོས་འདུག་ཁྱེད་རང་ཚོ་གི་གཞས་ཅིག་སྦྱང་ཐུབ་ཀྱི་རེད་པས། ང་ཚོ་དེ་འདྲས་ཁ་ཁ་ཟེར། དེ་འདྲས་ལབ་དུས་ཙམ་པ་ལ་གུ་རུབ་གཉིས་བཟོས་དུས་ཙམ་པ་གཞས་དེ་མང་ང་ཆགས་ཀྱི་ཡོད་རེད་བ། ནམ་རྒྱུན་གཅིག་གིས་འཁྲབ་ན་གཅིག་རེད་བ་ཡ། ང་ཚོ་ཨ་ནི་པ་དེ་མོ་རང་གི་འགན་ལེན་ལེན་ནས་མོ་རང་གི་ད་བྷ་ར་དར་དང་སིས་ཊར་དང་ཆ་འཇུ་དང་ང་ཚོ་ཚང་མ་ལ་ཨིན་བོལབ་བྱས་ནས་གཞས་དེ་ད་ལོ་ང་ཚོ་གཞས་འདི་སྦྱང་དགོས། ད་རེས་ང་ཚོ་གཞས་འདི་སྦྱང་དགོས། ཨ་ནི་འདི་ལ་འཁྲབ་ཆས་ག་རེ་དགོས་འདུག་བས། འདི་འཁྲབ་ཆས་ལ་སྣ་ཁ་ག་རེ་ག་རེ་རྒྱན་ཆ་ག་རེ་ག་རེ་དགོས་འདུག་ཨ་ནི་སུ་ལ་གཡར་ཡ་འདུག་གཡར་ཡ་མི་འདུག་ན་ང་ཚོ་རྒྱ་གར་ལ་ཕོན་བཏང་། སྤུན་ཀྱག་ལ་ཕོན་བཏང་། ད་འདི་བཟོས་རོགས་བྱེད། ད་རེས་ཕྱུ་པ་འདི་དྲུག་བཟོས་རོགས་བྱེད། ད་རེས་འོག་འཇུག་འདི་དྲུག་བཟོས་རོགས་བྱེད། མེད་ཨ་ཅག་པ་འདིར། ད་འདི་ཚོ་ཚང་མ་ག་བྱས་ནས་བྱེད་དགོས་ལབ་ན། ང་རང་ཚོ་གི་ད་ག་ལབ་དགོས་རེད་གོ། བོད་པའི་གི་ཀལ་ཅར་འདི་ཕར་སྟོན་ཡས་ཆེད་དུ། ད་དཔེར་ན་ཆ་བཞག་ན་འདི་ང་ཚོ་Tibet Festival་ལབ་དུས་ཙམ་པ་ལ་ཝར་མོན་གི་ས་གནས་མི་ཚང་མ་དེ་ལ་ཕེབས་སླེབས། ཨ་ནི་འདི་ཨེན་ཊི་རི་འདི་ནི་ཕི་རི་རེད། ཨ་ནི་གཞས་སྣ་འདི་ཚོ་ལྟ། ཨ་ནི་ཁ་ལག་བཙོང་མཁན་ཁ་ལག་བཙོང་། ཅ་ལག་བཙོང་མཁན། འོ་འདི་ལ་འཁྲབ་ཡས་ཆེད་དུ། འོ་ཨ་ནི་ཕན་རེ་ཛི་ཨེ་སོ་སི་ཨེ་ཤན་གི་ཕན་རེ་ཛི་ཆགས་ཡོད་རེད་ནས། ང་ཚོའི་གི་ཕེ་མི་ལི་ཁ་ཤས་འོག་ལ་ཁོ་རང་ཚོ་གི་ད་འདི་སོ་སོ་གི་དུས་ཚོད་དུ་སོ་ཚོགས་པ་གི་མི་མེམ་བར་སི་ལ་བི་ཛི་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་ལས་ཀ་ལས་སླ་རུ་བཟོ་ཡས་ཆེད་དུ། ད་ས་ཆ་སོ་སོ་ལྟ། ཨ་ནི་མི་སོ་སོ་སྐད་བཏང་། གཞས་ག་རེ་སྦྱང་དགོས་ཡིན་པ་སོ་སོ་སྦྱང་རོགས་བྱེད། ད་དཔེར་ན་ཆ་བཞག་ན་ཟླ་བ་གཉིས་ཙམ་ཞིག་དཔེར་ན་བྱང་ཆུབ་དང་བདེ་སྐྱོང་ལ་ད་སྤུ་གུ་ཆུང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 ་ཡོད་ག་ཚོད་ཉི་མ། ཡིན་ནའི་དུས་ཚོད་བཏོན་ནས་སྐོར་ར་བྱེད་དགོས། འདི་དངོས་གནས་སུ་དཔེ་མ་སྲིད་པའི་གི་ཁ་ལོ་ངས་ཟེར་ན་དཔེ་མ་སྲིད་པའི་ཡག་པོ་རེད་ཟེར་བ་མ་འོངས་པ། ཨ་ནི་གཞས་སྣ་དེ་ཚོ་རྗེས་ལ་ད་ད་གི་བདེ་སྐྱོང་ལབ་པ་འདྲ་བོ་རེད། ཨ་ནི་རྗེས་ལ་ང་ཚོ་ཡུ་ཊུབ་ནང་བླུགས། ཨ་ནི་མ་འོངས་པ་སྤུ་གུ་གཞོན་སྐྱེས་ལྟ་ཡ་ཡོད་རྒྱུ། ཨ་ནི་དེ་ཚོ་ཕན་ཐོགས་པོ་ཆགས་ནས་འདི་བྱས་ནས་ངས་གི་དཀའ་ལས་མང་པོ་དཔེ་འདི་ཚོ་ཚང་མ་ང་རང་ཚོ་ལ་ཕན་ཐོགས་པ་དཔེ་མ་སྲིད་ཡག་པོ་རེད། ང་ཧ་གོ་གི་ཡོད། ད་ངས་ནང་ལ་ལྟ་གི་ར། ད་ལྟ་ཀློ་ཟེཊ་ནང་ལ་ད་སྒམ་གང་ལྟར་བ་ཕྱུ་པ་རེད། སྒམ་གཉིས་ཙམ་ཞིག་ཕྱུ་པ་རྒྱན་ཆ། ཕྱུ་པ་ད་སྣ་ཁ་ཁམས་པ་ཕྱུ་པ་སེཊ། དབུས་གཙང་ཕྱུ་པ་སེཊ། ཨ་མདོ་ཕྱུ་པ་སེཊ། ལེན་ད་ཡོད་ད་དངོས་གནས་ར། སོ་སོ་སོ་པོ་ཀེ་ཊི་བཏང་ཡོད་ར་ཚང་མ་ར། ད་ག་ཅེ་དེ་ཚོ་གྲས་ཚང་མ་ལ་སོ་སོ་གི་འདི་བྱས་ནས་འགན་ལེན་བྱས་ནས་དཀའ་ལས་བརྒྱབ་ནས། དཔེར་ན་ཆ་བཞག་ན། ས་ཆ་ཡིན་ནའི་ང་ཚོ་གཡར་ཡ་ལས་སླ་པོ་མི་འདུག་ཨ། ས་ཆ་གཡར་མཁན་ཚང་མ་ དཔེ་མ་སྲིད་པའི་དཀའ་ལས་བརྒྱབ། ས་ཆ་ཚད་ད་ཉི་མ་རྟག་པར་ཝིག་གཅིག་ལ་ཐེངས་མ་གཉིས་གསུམ་འཛོམས་ཡ་བཟོས། དཔེར་ན་ཆ་ང་འདྲ་བོ་བྱས་ན། སོ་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 གི་འགན་ལེན་ནས་བྱེད་མཁན་ཡོད་ན་དཔེ་ལས་སླ་པོ་ཆགས་ས་རེད། དངོས་གནས་དཔེ་ཡག་པོ་རེད་བ་དེ་ཚོ། ཨ་ནི་ང་ཚོ་གི་ཚོགས་པ་གི་བྱེད་ཀྱི་ཡོད་མ་རེད་ལབ་དགོས་མ་རེད། ཚོགས་པ་ལ་དཀའ་ངལ་མི་དགོས་བ། ཚོགས་པ་གི་ཡང་ལས་ཀ་གཞན་པ་བྱེད་ཐུབ་བ། ཨ་ནི་འདི་བྱེད་དུས་ཨ་ནི་དཔེར་ན་ཆ་ན་སོ་སོ་རང་གི་བྱེད་ནས་དཔེ་མ་སྲིད་པའི་གི་ད་གཞུང་གི་ཞབས་ཕྱི་དེ་གཅིག་པ་རེད་ད། འདི་འདྲའི་ཟླ་བ་གཉིས་ཙམ་ཅིག་ཆུ་ཚོད་འདི་འདྲའི་བཏང་དུས་དངོས་གནས་ཆུ་ཚོད་200་ཙམ་ཅིག་དངོས་གནས་འདི་བཏང་གི་ཡོད་རེད། འདི་ལ་སྤུ་གུ་ཆུང་ཆུང་ཕར་བཅོས་ཚུར་བཅོས་བྱས་ནས་ཨ་ནི་སོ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 ་འགྲོ་སོང་བཏང་ཡར་འགྲོ་མར་འགྲོ་དཔེ་མ་སྲིད་ཡག་པོ་རེད། ཚོགས་པ་ཡི་ཆུ་དང་དེ་ཚོ་བཀྱག་གི་ཡོད། མཚམས་ལ་ཚོགས་པ་ཡི་ཆུ་བཀྱག་གི་རེད། ཨ་ནི་ང་ཚོ་མི་མང་གི་མི་མང་ཁོམ་ན་མཚམས་མཚམས་པི་ཙ་འདྲ་བོ་དང་ཁ་ལག་འདྲ་བོ་དེ་འདྲ་བཀྱག་གི་རེད། དངོས་གནས་ཁོ་རང་དེ་མ་ཟད་དེ་ཚོ་ཚང་མ་ལ་ཐུགས་རྗེ་གནང་། དཔེ་མ་སྲིད་ཡག་པོ་རེད། ད་ཟླ་ཉིན་ལོ་ང་ཚོ་ད་འདི་བྱུང་ཡོད་མ་རེད་ད། ད་next year་ག་འདྲས་བྱུང་གི་ཡོད་ན་ད་ང་ཚོ་ལྟ་རྒྱུ་རེད་རོ། ཡིན་ནའི་སྤྱིར་བཏང་ང་ཚོ་ཡུ་ཊུབ་འདི་འོ་འདུག་སེ་ཆགས། ད་མེན་འདི་ང་ཚོ་གི་གཞས་སྣ་ཡིན་མདོག་ཁ་པོ་སྙིང་རྗེ་པོ་འཁྲབ་རྒྱུ་དེ་ཚོ་བརླག་འགྲོ་ན་ཆོ་མི་འདུག་ཨ་ནི་འདི་ཡར་བླུགས་ནས་ཨ་ནི་མ་འོངས་པ་ལྟ་ཡ་ཡོད་ཀྱི་རོ། རེད། ལས་སླ་འདུག་ཨ་གཞས་ལབ་མཁན་དེ་ཡོད་མ་རེད། སོ་སོ་སྦྱང་། རེད། ཡང་འཁྲབ་ཆས་ག་རེ་ཁྱོང་རེད་ལ་next year་ལྟ་ཡ་ཅིག Last year་གི་ང་ཚོ་གི་གཞས་འདི་མིང་ག་རེ། འཁྲབ་རྒྱུ་དེ་ཨ་མདོ་ཟས་སོ་སེ་གི་ལས། ཟས་སོ་སེ་གི་ལས། ཟས་སོ་སེ་གི་ང་ཚོ་ག་འདྲའི་ཁག་པོ་ཡོད། ཡ་ཡོད་ཁག་ཡོད་དུས་ཚོད་བཏོན་ཡོད་པ། ཡིན་ནའི་ངས་ཀྱི་འདི་ག་སེ་ལབ་དགོས་ར། ཟས་སོ་སེ་གི་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ཚང་མ་ཤེས་ཀྱི་མ་རེད་ཤེས་ཀྱི་མ་རེད་བསམ། དཔལ་ལྡན་གྱིས་ག་ལ་ཟེར་ལབ་དུས་དུས། འཁྲབ་ཐུབ་ཀྱི་རེད་ལས། འཁྲབ་ཐུབ་ཀྱི་རེད། ཁོ་ཚོ་ལ་འཁྲབ་ཐུབ་ཀྱི་རེད། ཁོ་ཚོ་སེམས་ཤུགས་ཆག་གི་འདུག་ར། འདི་གཞས་འདི་ཡ་ཡོད་དཀའ་ལས་འདུག་དཔེ་དཀའ་ལས་འདུག་ལབ་འདུག་ར། ཨ་ངས་ལས་སེམས་ཤུགས་མ་ཆག་ལས། We can do this. ད་ལེམ་ཅིག་ད་ལྟ་ལྟ་བ་དང་དཀའ་ལས་ཁག་པོ་འདུག་ལབ་ན་ཡོང་མ་རེད་ལས། ང་ད་ཐེངས་མ་གཉིས་ ང་ཚོ་མུ་མཐུད་སྦྱང་དགོས། ཡ་ཐེངས་མ་གཉིས་ཤོག་ཤོག་ལ་བཟོ་ཡ། I know. རེད་རེད། ད་ང་ཚོ་ད་ཐེངས་མ་གཉིས་མ་ཐོན་ཟེར་ར། ཡ་ང་ཚོ་བླུག་ཡིན་ར། ཁ་ཅིག་ལབ་ན། I know དང་པོ་སྦྱང་ཡ་ག་རེ་ཡིན་ན་དཀའ་ལས་ཡོད་དཀའ་ངལ་ཡོད་ར། But ཨ་ནི་work hard བྱེད་དགོས་ར་སོ་སོ། ད་མུ་མཐུད་work hard བྱེད་ན། ཨ་ནི་དོན་དག་འགྲུབ་ཀྱི་འདུག་ཨ་ནི་ང་ཚོ་གཞས་ག་འདྲ་ཡག་པོ་བྱུང་སོང་། Yeah. So never give up. ར། Starting ནས་never give up. Give up བྱེད་རྒྱུ་ཡོད་མ་རེད། ཁ་ཅིག་give up བྱེད་ན་ནི་ཡོང་མ་རེད། ག་རེ་ཡིན་ན་ར་ལས་ཀ་ག་རེ་ཡིན་ན་ཡོང་མ་རེད། So yeah གཞས་ག་ཚོད་མ་ག་ཚོད་དཀའ་ངལ་ཡོད་ན་ར། Practice, keep practicing, then you can do it. རེད་རེད། འོ་དེ་རེད་ད། རེད། དེ་ཡོད་ད། འདི་གཞས་ད་ཨ་ཅག་མ་དེ་ཡོད་ད། བྱ་ཆུང་འོང་ཨ་ན་ང་ད། དེ་པེན་སིལ་གྱི་བྲིས་ཕི་རིཇ་ནང་སྦྱར། བོད་ཡིག་དཔེ་ཡག་པོ། ཨ་ནི་རྒྱ་གར་ཕོན་དང་ཆུ་བ་ལྔ། བོད་ཡིག་དཔེ་ཡག་པོ་ད་བོད་ཡིག་ད་ང་དེ་འདྲ་ལ་ཡོད་ཀུར་ཀུར་ར་ཡང་ནང་ནས་ལ་ད་ཞེ་དྲག་ཞེ་དྲག་བྱེད་འདུག་མ་ད་ཡང་ཨ་ནི་སངས་རྒྱས་ལ་ཀ་ཡི་དང་ད་ཡང་སྐྱོ་ཁ་རེ་ཨ་ནང་ལས་ཀ་ཞེ་དྲག་བྱེད་འདུག་མི་འདུག་ལ་རེད་ཡང་། But then ཡང་སྙིང་རྗེ་at the end ཁོས་ལ་you did good job ག་ག་རེད་ར། ཨ་ནི་ད་ད་རེས་ཀྱི་སྙིང་སྡུག་དེ་ད་ཕལ་ཆེར་ཨེ་འདྲའི་འདྲ་བོ་ཅིག་ལ་ད་ཚང་མ་ཡོང་། ད་ངེད་ཀྱི་ཐོག་ནས་དངོས་གནས་མི་ལི་ཡན་ཌོ་ལར་ཐོབ་མཁན་ཚོ་ལ་ལག་པ་སྟོང་པ་མེད་ཟེར་ཞིག་ད་མི་ལི་ཡན་ཌོ་ལར་ཐོབ་མ་སོང་རོ་ཁོ་རང་ཚོ། དངོས་གནས། ཨོ། Oh wow. གིཕ་རེད་རེད་ཡོད། གོ་ཤེས། ཁ་ཤས། ནང་ལས་ཤ་པ་ལ། ནང་ལས་ཡོད་མ་རེད་ཁྱི་ཡོད་ད་ཅི། ཕ་གི་གཅིག་འདུག་སེ་ཡ་ར་ལ་དེ་མ། སངས་རྒྱས་ལགས། དེ་འདུག་དེ་དེ། ཐབ་ཚང་ལ་ཡོད་རྒྱུ་རེད། ཨོ་ག་རེ་ཡོད་ན་ང་ཨོ། Personal. ད་འདི་ཁོ་རང་personal རེད་སངས་རྒྱས་ག་ལ། ང་ངས་དངོས་གནས་ང་ཏེས་སྙིང་རྗེ་དངོས་གནས་མི་ལི་ཡན་ཌོ་ལར་ད་འདི་རྫུན་མ་བྱས་ནས་ཁོ་རང་ཚོ་གསུམ། དེ་ནས་དང་པོ་ད་ཏིས་སྟེ་པ་སྐྱོ་སོ་ཡ་རྗེས་ལ་ཡ་སབ་སི་ཀ་རའི་བར་དང་ཀོ་མེན་ཊི་ཞུ་ཕར་སོང་ཡ་ཡ་ཏིས་སྐྱོ་ག་ད་འདི་མི་ལི་ཡན་ཌོ་ལར་ཐོག་ད་གཅིག་པ་རེད་ང་ཚོ། ཐུགས་རྗེ་གནང་། ཨ་ནི་ནང་ལ་ལོག་འགྲོ་དུས་གིཕ་རེ་རེ་གནང་། Thank you. ཐུགས་རྗེ་གནང་། Thank you. Thank you. Yeah. I know. ནས་སངས་རྒྱས་དེ་ཊོག་ཤོ་ག་དུས་ཕྱིན་ན་སྐད་བཏང་རོགས་བྱེད་ཡ། ད་རེས་འདི་པ་རེང་མ་རེད་ད། ད་རེས་འདི་པ་རེང་། འདི་real small gift ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལོ། Please like གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཤེར་བྱེད་རོགས་བྱེད། ཨ་ནི་ང་ཚོ་གི་ད་ལྟ་བར་དུ་ནེག་སི་ལ་ཡང་དེ་འདྲའི་ག་ལ་འོ་རོགས་པ་དྲི་བ་དང་དེ་འདྲའི་ཡོད་ན་ང་ཚོ་ལ་དེ་ཀོ་མེན་ནང་ལ་བཞག་རོགས་བྱེད་ཚང་མ། ཨ་ནི་ང་ཚོ་དཔེ་མ་སྲིད་པའི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཚང་མ་ལོ། ཨ་ནི་སབ་སི་ཀ་རའིབ་བྱེད་མེད་རྒྱུ་དེ་ཚོ་སྐུ་མཁྱེན་བྱེད་རོགས་གནང་ཞུ་ཡ་ཡིན་ར། ཨ་ནི་next episode Butter Tea with སངས་རྒྱས་རེད་ད། Yeah, next coming up. Yeah. ར། So, Butter Tea with སངས་རྒྱས་ཀོ་དེ་ཨིན་ཊར་བིའུ་བྱེད་ན་རྔན་པ་རག་གི་ལ། I know. Yeah, སངས་རྒྱས་ལ་རྔན་པ་སྤྲད་དཔེ་ཡག་པོ་ཡོད་ད་ཡ། Next སོ་སོ་སངས་རྒྱས་ལ་ལ་འདུག་སྐད་ཤེས་མཁན་ཡོད་ན་ཡང་དེ་ང་ཚོ་ཀོན་ཊེག་བྱེད་རོགས་བྱེད། བྱེད་རོགས་བྱེད། Yeah, ཧེམ་པར་འདུག་ད་ཡ། རྔན་པ་ཆུང་ཆུང་རག་ཡ་ཆུང་ཆུང་རག་ཡ། ད་ང་ནང་ལོགས་དངངས་སྐྲག་འདུག་ནང་ལོགས་ག་རེ་ཡོད་ན་ལབ་ཅི་ཨ། Thank you. ཨ་ནི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཡོད། ཐུགས་རྗེ་གནང་། མི་ལི་ཡན་ཌོ་ལར་ཐོབ་པ་ཤོག་ལབ་ཅི། Thank you. ཨ་ནི་ཚང་མ་Bye. Bye. ཨ་ནི་ད་ནེག་སི་ང་ཚོ་གི་ད་སེ་ལེ་བྷི་རི་ཊི་འདྲ་བོ་ད་དེ་འདྲའི་མི་སྐད་གྲགས་ཆེ་ད་ད་སུ་མོ་ག་སུ་ཡིན་ན་Butter Tea with སངས་རྒྱས་ཨིན་ཝའིཊ་བྱེད་ཀྱི་ཡིན། ཨ་ནི་དེ་ལ་ང་ཚོ་མཉམ་དུ་ཇ་བོད་ཇ་བཏུང་། ཨ་ནི་བཀའ་མོལ་གནང་། དྲི་བ་དྲིས་ལན་དང་བཀའ་མོལ་འདྲ་བོ་དེ་འདྲ་གནང་འདུག་ཅེས་ནས་ཞུ་བས་ཡིན། ཨ་ནི་ཚང་མ་ལོ་ཀོ་མེན་ག་འདྲ་ཡོད་ན་ཚང་མ་བ་ལ་གནང་རོགས་གནང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་everybody have a good day.